ང་ནི་བསོད་ནམས་མགོན་པོ་ཡིན། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། ངའི་འདི་རེ་བ་སུ་ཡིན་དགོས་ན་གྲོགས་པོ་རྣམ་པ་ཁྱེད་ཀྱིས་ཐོབ་ཐང་གནང་ན་ཡི་གེ་བྲིས་ཤོག་ཚེ་རིང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་པ་ར་སྐུ་ཁམས་དྭངས། གཏན་དུ་བདེ་བ་ཐོབ་པར་ཤོག་གཏན་དུ་བདེ་བ་ཐོབ་པར་ཤོག་ད་ཁྱོད་ཚོ་གྱིས་ང་རེ་བ་ཡོད་ན། དེ་ལྟར་གནང་ནི་ཡི་གེ་ཤེས་ཤོག་བཀའ་དྲིན་ཆེ། བྲོ་བ་ཟེར་རྒྱུ་དེ་ཡིན་ལ་ཨ་ཅེ། རེད། ཏག་ཏག་རེད། ད་ཁྱོད་ཀྱི་ཕ་ཡུལ་གྱི་བྲོ་བ་ཟེར་ཡོང་དུས་ངེད་ཀྱི་གཞས་ཚིག་ཅིག་ཡ་དྲན་བྱུང་། ཅི་འདྲ་ཅིག་དྲན་བྱུང་། ཟས་ཅི་ཟས་འདི་ཟས་བརྗེད་རྒྱུ་རེད། དྲིན་ཨ་མའི་ལག་ཟས་བརྗེད་མེད་རེད་ཟེར་རེད། ངོ་མ་དེ་ག་ནམ་ཞིག་ད་ང་ཚོ་མི་ཡི་ས་ཆ་མ་སོང་ན་ཕ་ཡུལ་ཨེ་ཤེས་ཧ་མི་གོ། ཨོ་རེད། མི་ངོ་སོང་ནས་མ་འདུག་ན་ཕ་མ་ཨེ་ཤང་ཧ་མི་གོ་ཟེར་བའི་གི་གཏམ་དཔེ་ནང་བཞིན་ང་ཚོ་ཡང་ཕ་ཡུལ་དང་ཁ་བྲལ་ནས་འགྲོ་ཚར་དུས་མ་གཏོགས་ད་ཕ་ཡུལ་གི་བྲོ་བ་དེ་ཚོ་འདྲ་ཞིག་ནི་དེ་འདྲའི་གི་གལ་ཆེན་པོ་ཞིག་ཡིན་གྱི་དེ་ངོ་མ་ཧ་གོ་མི་ཐུབ་དེ་ལས། རེད། ཏག་ཏག་རེད། ངོ་མ་རེད་ཟེར་ལེ་ཡིན། རེད། ད་དེ་རིང་འདྲ་ཞིག་ནི་ངེད་གཉིས་གདན་འདྲེན་ཞུ་དགོས་པའི་སྐུ་མགྲོན་དེ་སུ་ཡིན་དེ་གོ། དེ་རིང་ང་ཚོ་ད་གདན་འདྲེན་ཞུ་རྒྱུ་གི་སྐུ་མགྲོན་ནི་དེ་ནས་ད་ང་ཚོ་གི་ཚང་མ་གི་དགའ་བསུ་ཆེན་པོ་ཐོབ་བཞིན་པའི་གི་གླུ་པ་ཞིང་སྡེ་ཉི་མ་རྫ་ཆུ་ཁ་གི་གླུ་པ་བསོད་ནམས་མགོན་པོ་རེད་ལེ། རེད། དེ་དང་དེ་ནས་ང་ཚོ་དྲ་ཐོག་ནས་ད་དགའ་བསུ་ཚད་མེད་ཐོབ་བཞིན་པའི་གི་ང་ཚོ་མཚོ་ཁ་སྒྲོལ། ཉ་ཆུ་ཁ་ནས་ཕེབས་པའི་མཚོ་ཁ་སྒྲོལ་གཉིས་རེད་ལེ། རེད་རེད་རེད། ཏག་ཏག་རེད། ད་ད་ལྟ་ཐད་གཏོང་ལ་གཟིགས་བཞིན་པའི་གྲོགས་པོ་ཚོས་ཀྱང་དེ་རིང་གི་བསོད་ནམས་མགོན་པོ་ཡིན་ནའང་འདྲ། ང་ཚོའི་མཚོ་ཁ་སྒྲོལ་ཡིན་ནའང་འདྲ། ཁོང་གཉིས་འདི་གླུ་ལེན་གྱི་བསམ་ན་ཡང་འདྲ། བྲོ་འཁྲབ་ཀྱི་བསམ་ན་ཡང་། ཁྱོད་ཚོ་ལ་རེ་བ་ཅི་འདྲ་ཡོད་ན་ད་ལྟ་ང་ཚོའི་ཐད་གཏོང་ཁང་ནང་ལ་ཡི་གེ་བཞག་ཞུ་དོ་ཟེར་རེད། ཁྱོད་ཚོའི་གི་རེ་བ་སྐོང་ཐུབ་ན་ཤེས་ལེ་མ་རེད་གོ། ཟེར་ལེ་ཡིན། ཏག་ཏག་ཡིན། དེ་ན་ང་གཉིས་གདན་འདྲེན་ཞུ་དོ་ཨ་ཅེ། ཡོ་ཡོ་ཡོ། ཡ་ཡ། བསོད་ནམས་མགོན་པོ། མཚོ་ཁ་སྒྲོལ་གཉིས། ང་ཚོའི་ཐད་གཏོང་ཁང་ནང་ཕེབས་ཡོད་རེད་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ། ཞིང་སྡེ་ཉི་མ་རྫ་ཆུ་ཁ་ཕོ་གསར་རེད་ད། ཨ་ཡ། བཀྲ་ཤིས་བདེ་ལེགས། ཡོ། དེ་ན་བཞུགས་ཤིག་ཡོ། ཡ། དེ་ན་བཞུགས་ཤིག་ལོ། ཡ། ཡ། ད་ང་ཚོའི་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཞུ། བཀའ་དྲིན་ཆེ། ཨ་ནི་ཐོག་མ་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་བསོད་ནམས་མགོན་པོ་གི་འཚམས་འདྲི་ཅིག་ཞུ་ཡ་རོགས། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ནི་བསོད་ནམས་མགོན་པོ་ཡིན། ཚེ་རིང་། རེད། དེ་ནས་ང་ཚོ་མཚོ་ཁ་སྒྲོལ་གི་ཡང་ང་ཚོ་ཐད་གཏོང་ལ་གཟིགས་བཞིན་པའི་གི་དྲ་གྲོགས་རྣམས་ལ་ཁྱེད་རང་གི་འཚམས་འདྲི་ཅིག་བྱས་ན། ཚང་མ་བཀྲ་ཤིས་བདེ་ལེགས། ང་མཚོ་ཁ་སྒྲོལ་ཡིན། ལགས་སེ། ད་མཚོ་ཁ་སྒྲོལ་འདྲ་ཞིག་ནི་ང་ཚོའི་གི་དྲ་ཐོག་ལ་ཚང་མའི་གི་དགའ་བསུ་ཆེན་པོ་ཐོབ་པའི་གི་བུ་མོ་ཅིག་རེད། རེད། རེད་རེད་རེད། ཨ་ནི་འཚམས་འདྲི་ཞུ་སྟངས་ཡིན་ན་ཁྱོད་ཚོ་དྲ་ཐོག་ནས་ཅིག་མདའ་ཡོང་གི་གྲོགས་འདྲ་དེ་འདྲ་འཆང་རྒྱུ་ལེ་རེད། མང་རེད་ཡ། མང་རེད། ཡོད་ཡོད། དེ་ནི་དང་པོ་དེ་འདྲ་ཅིག་འཆང་རེད། རེད་རེད་རེད་རེད། དེ་རིང་དེ་ཁ་པར་ནང་ནས་ཅིག་གཏོང་གི་ར། རེད། ད་ལྟ་ངོ་མ་མདའ་ཡོང་དེ་ཚོ་གཏོང་ལ་ཁོ་སྐད་གྲགས་སྤྲང་པོ་རེད། དགའ་བསུ་སྤྲང་པོ་བྱེད་བཞིན་གི་ལེ། དགའ་བསུ་སྤྲང་པོ་བྱེད་བྱེད་རེད། ང་ཚོ་བུ་མོ་འདི་མ། དེ་གོ། ཨ་ཡ། བསོད་ནམས་མགོན་པོ་ལ་བཟང་ཅིག་བྱ་ན། མི་བཟང་ཞིག་ཨོ་ནི་དང་འགྲོ་ནི། ཝ། མ་དེ་མ་ནི་ནི་ཁོ་རེད། ག་དེ་དེ་ནི་ཕ་དེ་གོ། ཨོ་ཡ། ཨོ་ཡ་ཨོ་ཡ། ལགས་སེ། ལགས་སེ་ལགས་སེ། དེ་ཆམ་ཤེས་ས། ཆམ་ཤེས་ས། ཁྱོད་ཤེས། ཡིན་མི་ཤེས། མཛེས་མཛེས་ཤེས་ས་ཡོད། ཅི་རྩ་རྩ་ཞུ་ན་མཛེས་མཛེས་ཤེས་ས་རེད། ལགས་སེ་ལགས་སེ། ངོ་མ་འགྲོ་སོང་ད་ལྟ་མདའ་ཡོང་ཐོག་ལ་སྐད་གྲགས་ཆེན་པོ་ངི་ལ། རེད་རེད་རེད། རེད། རེད། དེ་ནས་ད་ང་ཚོའི་དེ་རིང་གི་བརྗོད་བྱ་གཙོ་བོ་འདྲ་ཞིག་ནི་ཕ་ཡུལ་གྱི་བྲོ་བ་ཟེར་རེད། ཕ་ཡུལ་བྲོ་བ། དེ་ན་ད་ང་ཚོ་བསོད་ནམས་མགོན་པོ་འདྲ་ཡིན་ན་ད་ཕ་ཡུལ་རྫ་ཆུ་ཁ་རེད་ལེ། རེད། ཁྱེད་རང་གི་ད་ཕ་ཡུལ་གྱི་ད་ཟས་མཆོག་ཤ་མར་ཐུད་གསུམ་མང་པོ་ཡོད་རེད། ཁྱེད་ཚོ་ཕ་ཡུལ་འབྲོག་པ་རེད་ལེ། ཨ་རེད། རེད། འབྲོག་པ་ཡིན་ན་ད་ཤ་མར་ཐུད་གསུམ་མང་པོ་ཞིག་ཡོད་ལེ་རེད། ཁྱེད་རང་གི་དེ་ནང་ནས་ད་ཟ་དགའ་ཤོས་འདྲ་དེ་བག་ཆགས་ཟ་ཤོས་འདྲ་དེ་ཅི་ཡིན། ད་ང་གི་ཕ་ཡུལ་ཡིན་ཁ་ཅིག་ད་ཤོ་མོ་དེ་ཡང་སྤྲང་མོ་ཡག་རེད། ཤ་མོ། ཨོ་ཤོ་མོ། ཨ་ལེ། རྫ་ཆུ་ཁ་ཤོ་མོ་དེ་ད་ཡང་ཉུང་ཤོས་འདྲ་ཡིན། ཡ་ཡ། ད་ང་རང་ཡིན་ཁ་ཅིག་ད་ཡང་ན་དབྱར་ཁ་འདི་ད་ཙི་མེ་ཏོག་རྒྱས་ཡོང་དུས་ད་སོ་ཤོ་སྤྲང་མོ་འཐུང་ག་ཡག་ག། ཨོ་ཤོ་འཐུང་རྒྱུ་དགའ་ལ་རེད། ཨོ་ཡ། ཡ་ཡ་ཡ། ཤོ་འཐུང་རྒྱུ་དགའ་རེད། ད་ལྟ་འདྲ་ཞིག་ནི་སྟབས་བདེ་མོ་རེད་གི་ལེ། ང་ཚོས་གི་སྔ་མ་འདྲ་ཞིག་ནི་ཞོ་འཐུང་གི་ནང་ཕ་ཡུལ་ནས་མ་གཏོགས་ངོ་མ་རྙེད་དཀའ་མོ་རེད། ད་ལྟ་འདྲ་ཞིག་ནི་ཡང་ཅིག་ཐོན་རྫས་འདི་ཚོ་ག་ནས་ན་ཏིས་ཟེ་ཉོ་བདེ་མོ་འདྲ་རེད། ཞོ་འཐུང་རྒྱུ་དགའ་ན་ཞོ་ཡོད་ཨ། ཁྱོད་ལ་གྲ་སྒྲིག་ཟིག་ཡོད། ད་རེས་ཉིན་ཁྱོད་ང་ཚོ་ལ་མ་ལྟ་ནས་ཞོ་ལ་ལྟ་འོང་ཟིག་ཡིན། དེ་ཆུ་རིག་སོང་ཟེར་ཡོད། རེད་རེད་རེད། ལགས་སོ་ལགས་སོ། ལགས་སེ་ལགས་སེ། ཨ་ནི་མཚོ་ཁ་སྒྲོན་ཕ་ཡུལ་གྱི་བྲོ་བ་ཟེར་ཡོང་དུས་ཅི་དྲན་ཡོང་གི། ངའི་ཕ་ཡུལ་ཉང་ཆུ་རྫོང་རེད། རེད། ཕ་ཡུལ་བྲོ་བ་ལ་རེད། ང་གི་བེ་ཤ། བེ་ཤ། ཆུང་ཆུང་གི་ཞ་ཡི་ཆུང་ཆུང་གི་ང་ཚོ་ཨ་མ་གི་ནས་རི་མགོ་ཁྲིད་རེད། བེ་ཤ་བསྡུ་ས་འགྲོ་རེད། དེ་བེ་ཤ་ལོ་གཅིག་ནང་ལ་ཟླ་བ་8པ་རེད་9པ། 8པ་9པ་གཉིས་བར་ལ་ཡོད་ར། དེ་བེ་ཤ་བསྡུ་ས་འགྲོ། དེ་ང་ཚོ་གི་ཟ་མ་སྐད་དེ་ན་ཚོ་རེད། ད་ས་ག་ཡི་གོ་ཡིན་འགྲོ་ནོ་ང་ཐག་རིང་མ་མི་ག་བཤད་ནོ་འགྲོ་ནོ་ར། ཕ་ཡུལ་གི་ད་བེ་ཤ་ལ་རེད། ད་རྒྱ་ཡིན་ནོ་འགྲོ་ནོ་བེ་ཤ་ཟ་ཤོད་ར། བེ་ཤ་ལ་རེད། དེ་ངའི་ཕ་ཡུལ་གི་བྲོ་མ་ཅིག་སུན་འདོག་ནི་རེད་ད། ལགས་སེ་ལགས་སེ་ལགས་སེ། ངོ་མ་རེད་ངོ་མ་རེད། ཁོ་ཚོ་ཉག་ཆུ་ཁ་སྐད་དེ་ཡག་མོ་ཅིག་འགས་ཤག་ག་ལེ་ག་ལེ་ཉན་ནི་མ་གཏོགས་དང་པོ་དང་པོ་ཉན་དུས་ཡང་དུས་ཚོད་དཀའ་མོ་འདྲ་ཅིག་རེད་བ། ཨ་ནི་ང་ཚོའི་དྲ་གྲོགས་ཚོ་གི་མང་པོ་ཅིག་གིས་ཟེར་ན་མཚོ་ཁ་འདྲེ་གི་སྐད་དེ་གོ་དཀའ་མོ་དཀའ་མོ་ཅིག་རེད་ཟེར། དེ་ཁ་ཡོད་མ་རེད། ང་ཚོ་ལུང་པ་རེ་ལ་ཆ་ལུགས་རེད། ས་ཆ་རེ་ལ་སྐད་ལུགས་རེད་ཟེར་བའི་མ་དེ་ན། ཁོ་ཚོ་ཉག་ཆུ་ཁ་གི་སྐད་དེ་ག་ལེ་ག་ལེ་ཉན་ནི་ཤ་ཚ་མོ་ཡིན་རེད། རྫིག་པོ་ཅི་འདྲ་རྫིག་པོ་སི་མང་གི་ཟེར་མ་རེད། རེད་རེད། རྫིག་ག་ལ་རྫིག་ག་གི་ཟེར་ར། ཁྱེད་རང་གི་བེ་ཤ་དེ་ད་བཟའ་བཏུང་ཅི་འདྲ་ཅི་འདྲ་ཟ་རྒྱུ་དགའ། ད་ཕོ་ལོ་དེ་ནི་ཐུག་པ་སྐད་ན་དེ་གི་ད་ཕ་ཧ་ལ་ཤུ་ཅི་ཟ་ན་རྫིག་པོ་ཤིང་རེད། རེད། གི་རློན་པ་ཟ་ཆོག་རེད། རློན་པ་ཟ་པ་གསར་པ་སླེབས་ཚར་རེད། རློན་པ་རྫིག་པོ་ཤིང་རེད། ཤིང་རེད། ཤིང་མི་ཡིན་རེད། རྫིག་པོ་ཤིང་མི་ཡིན་ཟེར། རློན་པ་ཅི་འདྲ་ཟ། ཐད་ཀ་གི་ཟ་ཆོག་རེད། ཐད་ཀ་ཟ་ན་ཤིང་རེད། དེ་ནི་ནང་ན། ཀོ་ཚ་རེ་གཉིས་ཐད་ཀ་ཟ་ནི། རེད། ཟ་དེ་ནས་ཟ་ན་ཆོག་རེད། ལགས་སེ་ལགས་སེ་ལགས་སེ། ཅི་སྤྲི་ཚེ་བཟོ་དགོས་ཀྱི་ར་མི་སྲིད་ཡོ། སྤྲི་དགོས་རེད། དེ་ནི་ས་ཡོད་རེད། མ་སྤྲི་ནི་ས་ཡོད་རེད་ཟེར་རེད། ས་ནོ་ཉི་ཡག་ཁ་ནི་ཐད་ཀ་ཁ་ནོ་ཅི་བྱུང་ལེ་ས་རུ་སོ་ཤོ། ཁྱོད་རང་ས་ས་ནོ་མ་ཤེས་ནི་ས་ཆུ་རེད་ར། རེད། ས་ཆུ་རེད། ས་ཆུ་རེད། སོ་ཡག་ན་ཆུ་རེད། སོ་ད་མི་ཤེས་ཨ། ལགས་སེ་ལགས་སེ། ས་ད་ཆེ་ས་རེད་ཨ་ལ་ཙེ་མི་ཙེ་ཨ། རེད། ངོ་མ་ད་དེ་རིང་ང་ཚོའི་གི་ཕ་ཡུལ་གི་བྲོ་བ་ཟེར་འོང་དེ་འདྲ་བྱས་ན་ང་ཚོའི་ད་བན་ཆུང་ཡོད་རེད་པ། རེད་རེད་རེད། ངོ་མ་འདྲ་བྱས་ན་ངས་ཨ་ཞང་ཡིན་ན་ཡང་ད་བན་ཆུང་ཉར་རྒྱུ་ལ་དཔེ་མ་སྲིད་པ་དགའ་པོ་ཡོད་རེད། ཨ་ནི་དེ་ནང་གི་ནས་དེ་ཚོ་བན་ཆུང་བཙོ་ཚ་དེ་ནས་དེ་ཚོ་མངར་མོ་ན་ཞིམ་མོ་ན་ད་རང་ངོ་མ་ཞིམ་པོ་ཡོད་ད་ལ། རེད་ཡོད་རེད། ཨ་ནི་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་ཕེབས་ཚར་དུས་ང་ཚོའི་བསོད་ནམས་མགོན་པོ་འདྲ་བྱས་ན་སྐད་ཡག་མོ་ཡོད་ར། ཨོ་རེད་རེད་རེད། ཨ་ནི་ཁྱོད་ཚོ་རྫ་ཆུ་ཁ་གི་ཆུང་གཞས་ཅིག་དང་པོ་ང་ཚོའི་གི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་ཅིག་འབུལ་བཞག་ན། གྲ་སྒྲིག་དྲང་མོ་ཟིག་ཤོག་གྲ་སྒྲིག་གི་བཟོ་རེད་ཡ། ཀ་རྫ་ཆུ་ཁ་ཧ། ཝེ། ད་ཕལ་ཆེར་ཅིག་ཅན་འདོན་ཤེས་ཀྱི་རེད་ད། ཡ་ཡ། ངས་ཕལ་ཆེར་ཤེས། ངས་ཅིག་འདོན་ཚར་དུས། ལགས་སེ། ཡ་ཡ། དེ་རིང་ནི་བཀྲ་ཤིས་པའི་ཉི་མ། གནམ་ལ་སྐར་མ་བཟང་། བཀྲ་ཤིས་པའི་གླུ་དབྱངས་ལེན། བསོད་ནམས་ཆེན་པོ་བྱུང་བའི་ཞོར་ལ། གསེར་གྱི་ཉི་མ་གསེར་གྱི་ཉི་མ་ཤར་བྱུང་། བཀྲ་ཤིས་བདེ་ལེགས། སྙན་མོ་འདུག་ཨ། རེད། ད་མཚོ་ཁ་འགྲོ་ཡིན་ན་ད་ང་ཚོ་ཕ་ཡུལ་ཉག་ཆུ་ཁ་རེད་ལེ། རེད། ད་ཉག་ཆུ་ཁ་ལ་ཡང་དངོས་གནས་གི་ད་ཞབས་བྲོ་འདྲ་དང་དེ་ནས་གླུ་གར་གི་རིག་གནས་དེ་ཧ་ཅང་ཕུན་སུམ་ཚོགས་པོ་རེད་ཨ། དེ་ནས་ཁྱེད་རང་གིས་ང་ཚོ་ད་དེ་རིང་གི་ཐད་གཏོང་ཁང་ལ་ད་ང་ཚོ་གི་གཟིགས་བཞིན་པའི་དྲ་གྲོགས་རྣམ་པ་ལ་ཁྱེད་རང་གི་ཕ་ཡུལ་གི་གླུ་ཅིག་ལེན་ན། ཕ་ཡུལ་གླུ་ཨ། ད་འདི་འདྲ་ཡོད་རེད། ལས་གཞི། ལས་ཀ་ལས་རྒྱུ་གི་གཞས་འདྲ་ཡོད་ལེ། ལས་ཀ་ལས་རྒྱུ་གི་གཞས། ད་ལྟ་ལས་ཀ་ལས་རྒྱུ་གཞས་ང་ཚོ་ཨ་ཕ་གི་ད་ནང་ང་ཅི་ལྷག་གི། ཨ་ཕ་གི་ད་ནང་ཅི་ལྷག་ཨ་ཤོ། ལས་ང་ཅི་ཉུ་གུ་ཉི་སློབ་གྲྭ་ནང་འགྲོ་ལས་ཀ་ཡམ་ཅི་ལས་མ་མྱོང་ཨ། རེད། དེ་གི་ང་ཚོ་ཨ་ཕ་དྲིས་གི་ཨ་ཕ་ང་ཅི་གླུ་ཚིག་ཐུང་ཐུང་ཅིག་ལྷག་རེད། དེ་ན་རང་ན་ས་ལོ་ས་གོ་ར། ས་ལོ་གདོང་གོ་ར། ས་ལོ་གདོང་རེད། དེ་འབུ་མ་མི་ཤོར་ལ། དེ་གི་ཨོཾ་མ་ཎི་པདྨེ་ཧཱུྃ་ལ་ད་ལྟ་ཨོ་ཏོ་ལུ་ཅི་ཤོ་ལ་ཆུན་ཅི་ཅི་ལེ་ཨ། ཨོ་ཡ་ཨོ་ཡ་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེ་འདྲ་རེད་ནི། རེད་རེད་རེད་རེད། དེ་ཡོད་མ་རེད། ལགས་སེ་ཁ་ཡོད་མ་རེད། ད་ཁོ་ཚོ་ངོ་མ་ཆུང་ཆུང་གོ་ནས་ཡི་གེ་འདི་ཨ་འཇུ་ཚ་རེད། ཞིང་ལས་དེ་འདྲ་མང་པོ་ལས་རྒྱུ་གོ་སྐབས་ཡོད་མ་རེད་བ། རེད་རེད་རེད། ད་ལྟ་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ངོ་མ་རེད། ཨ་ནི། དོན་རྒྱུ་བསོད་ནམས་མགོན་པོ་འདྲ་ཞིག་ནི་གླུ་ལེན་རྒྱུ་ཚང་མ་གི་ཧ་གོ་ལེ། རེད་རེད་རེད། ད་ཨ་ནི། དོན་རྒྱུ་བསོད་ནམས་མགོན་པོ་གི་གླུ་འདྲ་མི་འདྲ་ལེན་ལེ་རེད་ལེ། དེ་ནི་ང་ཡང་མང་པོ་གོ་མྱོང་ཡོད། དགའ་བཞིན་དེ་གླུ་དེ་ཚོ་ལ་སྤྲོ་མོ་དགའ་པོ་ཡོད། རེད་དེ་དེ་ནི་གླུ་ལེན་རྒྱུ་མ་ཡིན་པ་ཁྱེད་རང་གི་གཞན་པ་གི་དགའ་ཤོས་ཅི་འདྲ་ཅིག་ཡོད། ངས་ལྟ་ན་དེ་ཡང་དྲ་གྲོགས་ཚོ་གི་ལྟ་བསམ་རྒྱུ་ཅི་ཡིན་རྒྱུ་རེད་ལ་ཨ་ཅེ། རེད་འོང་། ད་ལྟ་ཁྱོད་ང་དེ་རིང་དྲི་ལན་དྲང་མོ་ཟིག་བཀོད་ཐལ། ག་རེ་དམ། གླུ་ལེན་རྒྱུ་མིན་པ། ད་མེད་ཧ། རེད། གླུ་ལེན་རྒྱུ་རེད། ཨ་ནི་དོན་རྒྱུ་ཁྱོད་འགྲོ་འདུག་ས་ཚང་མ་དེ་གླུ་ལེན་ཤོག་དང་། ཨོ་ཡ་ད་ཡར་ར་ལངས་ན་གླུ་ལེན་འདྲ། ཉལ་ན་གླུ་ལེན། རེད། ང་གླུ་དགའ་ཤོས་ཅན་རེད། ལས་ཀ་ལས་ན་གླུ་ལེན། ཨོ་ཡ་ལས་ཀ་ལས་ན་གླུ་ལེན། ཡ་ཡ་ཡ་དེ་ན་ན། ལ་ཆེད་ལས་སྦྱོང་མཁན་དེ་དེ་འདྲ་ཡིན་ས་རེད་བ། ཆེད་ལས་ཡིན། མཁན་འདྲ་མ་འདུག་ན་གླུ་ཉན། ཅི་བཟོ་ན་གླུ་ཉན་ལ། དེ་ན་འདི་འདྲ་བཟོ་ན་ཨ་ཅེ། ད་ཁྱོད་བསོད་ནམས་མགོན་པོ་གི་ད་དུས་རྒྱུན་གི་གླུ་ལེན་སྟངས་གི་རྣམ་པ་དེ་མ་འདྲ་བ་དེ་འདྲ་གི་ཁྱད་ཆོས་ཡོད་མཁན་ཅིག་བླངས་ན་ཨ་རེད། རེད་རེད་རེད། དུས་རྒྱུན་དང་མ་འདྲ་བ་ཞིག་ཡང་མིན་ན་ཨ་འདྲས་བཟོ་བཞག་ན་ད་ཁོ་འདྲ་བྱས་ན་བྱུང་དོན་ཉི་མ་རྫ་ཆུ་ཁ་ནས་འོང་ཟེར་རེད། རེད། ཕོ་གསར་རྫིག་པོ་འགི་ལེ། རེད་རྫིག་པོ་རེད་ངོ་མ། ཨ་ཁྱོད་ཚོ་ཕོ་གསར་རྫིག་པོ་འགི་ཟེར་སྐད་ཆ་མི་བཤད་ནི་ཅི་ཡིན། ཨོ་རེད། ལགས་སོ། ཁ་ཚོ་ངོ་མ་ངོ་འདི་མི་ཤེས་ད། ད་ཡོད་རྫིག་རྫིག་ནང་ན་འདྲ་ཆགས་ཚར་ཟི་ལེ། ནང་ན་ཁ་ཤས་ནང་ལ། ད་ནེག་སོང་ནེག་སོང་ང་ཆེ་སུ་རུ་ཁོར་གེ་བླ་མ་དཀོན་མཆོག་ཁོར་གེ་ངོ་ལྟ་ཁྱེད་རང་ཁ་ས་ནོ་མ་ར། རེད་རེད་རེད། རེད་རེད་རེད། ད་ང་གླུ་ལོང་གླུ་བ་ཟེར་ར། རེད་རེད་རེད། དེ་གི་གླུ་ལོང་ཁྱེད་རང་ངར་གེ་དེ་གི་གི་ལོང་ཡག་པ་ཟེར་ད་ངར་གེ་དེ་གི་སྨོན་འདུན་ཟེར་ཡོད་ཧ། རེད་རེད་རེད། ད་དེ་དགའ་དང་དེ་རིང་བྱུང་དོན་ཉི་མ་རྫ་ཆུ་ཁ་ནས་འོང་ཟེར་རེད། ཕ་ཡུལ་གི་གཏེ་གླུ་ཞིག་ཕུལ་ང་ཚོའི་བརྙན་འཕྲིན་དང་གི་གྲོགས་པོ་ཚོ་ལ་ཅིག་འབུལ་ཤོག་ཐད་གཏོང་ཁང་གི་གྲོགས་པོ། བཀའ་དྲིན་ཆེ། ད་ཕ་ཡུལ་གི་གཏེ་གླུ་མང་བླངས་མྱོང་ད། ཕ་ཡུལ་རྫ་ཆུ་ཁ་ཟེར་སྟོད་གླུ་ཟིག་དེ་ད་ང་རྒྱ་ནག་ན་འགྲོ་འདུག་ད་སོང་བླངས་ནི་ཟིག་རེད། ལགས་སེ། དེ་ཁྱེད་ཚོ་དེ་རྒྱ་ནག་འགྲོ་ཁྱེད་རང་ངར་ཆ་དམིགས་ཡུལ་དེ། དེའི་དགའ་འདྲ་དེའི་ཡག་ཟིག་རེད། ཁྱེད་རང་ཡི་ཕ་ཡུལ་ཡར་ཡོང་བསམ་ནི་ར། རེད་རེད། འགྲོ་ཁྱེད་རང་ཡི་འོན་འགྱོ་ཁྱེད་རང་ཡི་མི་ཡོང་བསམ་རྒྱུ་དེའི་ཀུན་སློང་མ་ར། རེད་རེད། དེའི་ཁ་ཅིག་དང་ས་ག་ན་སོང་ན་ཐག་ཉེ་རིང་གང་ན་སོང་ན་ཕ་ཡུལ་ཟེར་རྒྱུ་སྔར་གི་གསོལ་བ་སྨོན་ལམ་འདེབས་ས་ཟིག་ར། རེད། དེའི་གི་ཕ་ཡུལ་ཡ་བསྟོད་པ་ཟིག་དང་མར་གི་ན་བསྟོད་གླུ་ཟིག་ལགས་སེ། འདི་ཟིན་པ་ད་རེད། ལགས་སེ་ལགས་སེ། ད་ངས་གླུ་བླངས་ཅིག་དེ་གྲ་སྒྲིག་དྲང་མོ་ཡོད་རྒྱུ་རུ། ཨོ་ཡ། ཁྱེད་རང་འདི་ན་སྡུག་ས། ཨོ་ཡ། ཆ་སོང་མ་ར་ཅིག་འཐེན་ནས། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། རྩྭ་ཐང་རྫ་ཆུ་ཁ་ང་ཡི་ཕ་ཡུལ་ཡིན། དབྱར་ཁ་ལོ་དགུ་ང་ཡི་རྩེ་རོགས་ཡིན། པ་རྒན་མ་ནི་ང་ཡི་སྟོབས་ཤུགས་ཡིན། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། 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 ངོ་མ་ཡག་འདུག་ངོ་མ་ཡག་པོ་འདུག་དངོས་གནས་གི་ཚིག་ཡག་པོ་རེད། ཨེ་རེད། རེད་རེད། ངའི་ཕ་ཡུལ། དབྱར་ཁ་ལོ་དགུ་ང་ཡི་རྩེ་རོགས་ཡིན། རྩེ་རོགས་ཡིན་ཟེར། པ་རྒན་མ་ནི་ང་ཡི་སྟོབས་ཤུགས། ཕ་ཡུལ་དྲན་པའི་གླུ་དེ་ངའི་བུ་ཆུང་ལེན། རེད་རེད་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། གང་ཅི་འདུག་ཕ་ཡུལ་དྲན་ལེ་ལེ་ཕ་ཡུལ་དྲན་ཞིག་ད། ལགས་སེ་ལགས་སེ་ལགས་སེ། རེད། ད་དོན་གྱི་ང་ཚོའི་ཚོགས་ཁ་དྲན་འདྲ་བྱས་ན་ཁྱོད་ཀྱི་ཕལ་ཆེར་ང་ཚོའི་མདའ་ཡོང་ཐོག་ནས་མང་པོ་རེད། རེད་རེད་རེད། ཁོང་འདྲ་བྱས་ན་ངོ་མ་ཨ་འདྲི་ཟ་ལྟ་ན་དཔེ་མ་སྲིད་པ་སྙིང་རྗེ་མོ་འགའ་རེད་པ། ངོ་ཆུང་ཆུང་ཨ་ནི། ཁྱོད་ཚོ་ད་མདའ་ཡོང་འདྲ་དེ་ཚོ་གི་ཐོག་ནས་ད་པར་ལེན་གི་འདི་ནི་མཁས་པ་དྲང་མོ་རེད། ད་ཅི་ལ་ཚོ་ད་ཅི་ལས། ཨ་ནི་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ནས་སྐར་ཆ་30་ནང་ཁྱོད་ཀྱི་རྣམ་པ་མི་འདྲ་བ་ལྔ་ཅིག་བསྟན་ན། རེད་རེད། པར་རྒྱག་གི་ཡིན། ཨོ་ཡ། རེད་རེད་རེད། མི་ཤེས། ཡ། ཁོ་ནས་ཤེས་རང་ངེས་སུ་ཅི་ལྟ་འོང་དུས་ཨ་ཁ་ཁྲ་ཁ་ཁྲ་སེམས་ཁྱོད་ཡ། ཡ་ཡ། ད་ཨ་ཅེ་ཁྱོད་གཅིག་གཉིས་གསུམ་ཟེར། ཨོ་ཡ། གཅིག་གཉིས་གསུམ། ག་དེ་དགོས་དེ་ག་ཚོད་ལྟ་དགོས། ག་ནས་ལ་ལྟ་གི་འདུག་གོ། ང་ཚོ་གི་གཟིགས་མོ་བ་ཚོ་ལ་ལྟ་རོགས་གྱིས་ཨ། ཨོ་ཡ། ག་དེ། གཟིགས་མོ་བ། རང་ཕ། ག་ནས་པ་ན། འདི་ནོ་ཁྱོད་རང་གི་ལྟ་ས་གསུམ་བཞི་འདྲ་ཅིག་ཡོད་རེད། དེ་ནོ་ངས་གཅིག་རེ་གཅིག་རེ་བཟོ་བཞག་ན་ཨ་རེད། ད་ནི། གཅིག་གཉིས་གསུམ། གཅིག་གཉིས་གསུམ། དེ་དགུ། ཨོ་ཡ། རེད་སོང་། ཨོ་ཡ། ད་ཡུ་ཟོ་ཡ། གཅིག་གཉིས་གསུམ། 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 ལྟོ་ཅི་ཡོད་རེད་པ། དེ་དགུ་ད་ངས་ཟེར་རྒྱུ་དང་། ཨོ་ཡ། གཅིག་གཉིས་གསུམ། ཨོ་ཡ་ཨོ་ཡ་ཨོ་ཡ། ཁ་ཙམ་མོ་ཙམ་མོ། ལགས་སེ་ལགས་སེ་ལགས་སེ་ལགས་སེ། རེད། དེ་ནས། ད་དེ་ཚོ་ག་ལེན་འགྱོ་ཡོང་གོ། ཁྱོད་ཡ་ཅི་ཡོང་། ཁྱོད་ཅི་ཡིན་ན། ཨ་ཡིན། ཅི། ང་ཚོ་ག་འགྲོ་ཡིན། འགྲོ་ཉུང་ང་ཡིན། ལགས་སེ་ལགས་སེ་ལགས་སེ། ཁྱོད་གཉིས་སྤྲང་མོ་ཆ་ཚང་གི་ལེ། ཟི་ལིང་། ཁྱོད་གཉིས་ཀྱི་ཚོགས་པ་གི་མིང་ལ་ཅི་ཟེར་གོ། མ་འདྲི་རང་འདྲི། མ་འདྲི་རང་འདྲི། གཅིག་གི་ལན་གཅིག་གི་འཁྲབ། ཏག་ཏག་རེད་གི་ལེ། རེད་རེད། ཏག་ཏག་རེད་གི་ཁྱོད་གཉིས་ཀྱི། རེད། ཏག་ཏག་རེད། ད་ཁ་རྩང་ང་ཚོའི་གི་ད་སྨན་དང་ཕྲེང་བ་ནང་ལ་ཁྱོད་གཉིས་ཀྱི་ད་དེ་རིང་ཐད་གཏོང་ཁང་ནང་ནས་ཁྱེད་གཉིས་ཀྱི་གླུ་ལེན་གི་ནང་བྲོ་འཁྲབ་གི་ནང་ཁྱོད་ཚོ་ཡི་གེ་བཞག་ཞུ་དང་། ཁྱེད་གཉིས་ཀྱི་དེ་ཁྱོད་ཚོ་གི་རེ་བ་སྐོང་ལེ་ཟེར་ནས་དམ་བཅའ་ཞིག་བཞག་ཡོད་རེད་བ། ཡོད་རེད་ཡོད་རེད། རེད། ཨ་ནི་དེའི་ནང་གི་དམ་བཅའ་ཚོགས་ཁ་སྒྲོན་ལ་ཅི་བརྫིས་ཐུབ་ག་ཅི་བརྫིས་ཐུབ། དེ་ཡང་ངས་ཅི་ལྟ་བ་ད་མ་གཞི་དེ་ནང་ནས་ང་ཚོ་དྲ་གྲོགས་མང་པོ་ཅིག་གི་སྐད་ཆ་བསྐུར་འདུག་དེའི་ནང་ནས་ད་རྩེ་བློ་གསལ་ཟེར་གྱི་དྲ་གྲོགས་ཅིག་གི། བློ་ལེན་གྱི་ཨ། མ་རེད། ང་ཚོ་དྲ་མིག་ཁོ་རང་གི་དྲ་མིག་རེད་གོ་བ། དྲ་མིག་དེ་རྩེ་བློ་གསལ་ཟེར་གྱི་དེ་གི། མི་ཨ་རེད། ང་ནི་ཕ་ཡུལ་རི་བོ་ཆེ་ནས་ཡིན་ཟེར་གི། ངའི་དྲ་མིང་ལ་རྩེ་བློ་གསལ་ཟེར་ཟེར་གི། ང་ནི་མཚོ་ཁ་སྒྲོན་ལ་ཧ་ཅང་དགའ་ཟེར་གི། ངའི་རེ་བ་ལ་ད་མཚོ་ཁ་སྒྲོན་གྱིས་གཞས་ཤིག་གཏོང་རྒྱུ་ལ་རེ་བ་ཧ་ཅང་ཆེན་པོ་ཡོད་ཟེར་གི། དེ་ནས་མཇུག་མཐའ་ལ་ད་མི་ཚེ་ལ་བདེ་སྐྱིད་ལྡན་ཞིང་ཅི་གསུང་དོན་ཀུན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཟེར་གི། ཨོ་ཡ། གཞས་ཅིག་གཏོང་རོགས་གྱིས་ཟེར་གི་ད། དེ་ངས་ལམ་པའི་དང་། རེད་རེད་རེད། ལགས་སེ། ཁྱེད་རང་གིས་ང་ཚོ་གི་ཅི་ཟེར་དེ་གོ་རྩེ་བློ་གསལ་ལགས་ཁྱེད་རང་གི་ཁོང་གི་རེ་བ་དེ་བསྐོངས་ནས་ད་གླུ་དབྱངས་སྙན་མོ་ཞིག་ལེན་རོགས་གྱིས། ཨ་རེད། ཡ། དེ་གྲོགས་པོ་རྣམ་པ་ངས་གླུ་ཡག་པོ་ལེན་མ་རེད། ཚང་མ་དགོངས་པ་མ་ཚོམ། བྱ་དེ་ཁྲུང་ཁྲུང་དཀར་མོ། ང་ལ་ཤོག་ཙི་ཡ་དང་། ད་རུང་རྒྱུ་ན་མི་འགྲོ། ལི་ཐང་གོ་ཉི་ལེ་ཡོང་། དང་སྐུ་ཉིད་སླེབས་ཡོང་། ཐག་རིང་རྒྱུ་ང་མི་འགྲོ། ལས་དང་སྐུ་ཉིད་སླེབས་ཡོང་། བཀྲ་ཤིས་བདེ་ལེགས། ཡོ། གླུ་སྙན་པོ་ལེན་སོང་། ཡོ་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 ཡོ། ད་རུང་སྒྲ་ཡོད་ནི་མ་རེད། བསོད་ནམས་མགོན་པོ་ལགས་ཅིག་ཟེར་ཡོད་རྒྱུ་རེད། ལགས་སེ། ད་ངས་བསོད་ནམས་མགོན་པོ་ལགས་སྐད་ཅིག་བཞག་གི་ཅིག་ལྟ་ཨ། བསོད་ནམས་མགོན་པོ་གླུ་50་ཟེར་གྲ་སྒྲིག་ཟིག་ཤོག་ཨ། གླུ། ད་ཆོག་གོ། ཨོ་རེད་ཨོ་རེད། ད་ཆོག་གི། རེད། ཁྱོད་གླུ་ཆུང་ཆུང་ལེན་གྱི་དགའ་ཟེར་ར། འདི་ནི་དེ་རིང་ནོ་ང་རེ་མང་མོ་ཨ་ན་འདུག་གླུ་ལེན་འདུག། ད་ཆོག་རེད། ད་ཁར་ཚང་ཨོ་གི་འདི་ན་མཉམ་པར་འདུག་རོགས་ད་ཆ་ཟེར། ཟེར། ཁར་ཚང་ང་འདི་ན་མེད་ད་སོ་ཁོང་ཟེར། ཁར་ཚང་ཁོང་ཆ་མི་ཉན་གི་ཟེར་ནི་རེད། ང་གླུ་ལོང་ནི་ཡོང་ནི་མ་རེད། དེ་རྗེས་སྔ་བའི་དང་གོ་ཐོན་ད་སོ་ཨ་ཆུ་སྐད་ཆུང་ཆུང་ཟིག་ཙམ་ཁོང་ཆ་ཉག་ག་མར་ཅིག་ད་ངས་ལོབས་སོང་ནོ་ང་མེད་དེ་ད་སོང་ཁོང་ཆ་དཀའ་ངལ་ཆེ་ཧ། ད་མི་ལོ་ནི་ཨེ་ཡ། ཨ་ཡ། ཟེར་ལེ་ཡིན་ཟེར་ལེ། དུས་ཨ་ན་གྲོགས་པོ་ཅན་གི། སེམས་ནང་གི་ལོ་མ་ཟེར་མི་ཅིག་ད་ཁོ་རང་དྲ་མིང་ལ་སེམས་ནང་གི་ལོ་མ་ཟེར་གོ་གོ། ཁོས་གི་ཟེར་ན་བསོད་ནམས་མགོན་པོ་གི་གླུ་དབྱངས་ཉན་རྒྱུ་ལ་དཔེ་མ་སྲིད་པ་དགའ་པོ་ཡོད་ཟེར་གི། ཨ་ནི་མཉེན་ཆས་ཐང་ལ་ཟེར་རྒྱུ་གི་གླུ་དབྱངས་ཅིག་རེད། དེ་རིང་ཐད་གཏོང་ཁང་ནང་ནས་གླུ་དབྱངས་དེ་ཅིག་གཏོང་རོགས་གྱིས་ཟེར་གི། དེ་འདྲའི་གླུ་ཅིག་ཡོད་ལེ་རེད། ཡོད་རེད། ད་ལྟ་ཕལ་ཆེར་ག་རེ་ཟེར་ན། དེ་ངའི་ཐབས་དང་པོ་སྲོང་བཙན་སྒམ་པོ་འཁྲབ་རྒྱུ་ད་སོ་ད་ཞིག་ཨ་རེད། ད་ལྟ་དེ་ཁོ་ལྟ་མྱོང་རྒྱུ་རེད། ཨ་རེད། ད་ལྟ་རྒྱ་ཡིག་གི་བྲིས་ནི་ར། རྒྱ་ཡིག་བྲིས་རེད། ད་རྒྱ་ཡིག་གི་བྲིས་ནི་རེད། དེའི་དགེ་རྒན་དེ་རྒྱ་ཡིག་གི་རེད། དེའི་ད་ཕ་ཡུལ་རེད་ཆི་ཟེར་གོ་རོ། འདི་སྟོད་ལ་ད་རྒྱ་བཟའ་ཀོང་ཇོ་ཡར་ཡོང་འདི་ད་སོ། དེ་མི་ཟིག་གི་ཆི་ཟེར་གོ་རོ། བརྗོད་བྱ། འོ་བརྗོད་བྱ་གཙོ་བོ་འདྲ་ཟིག་དེ་མི་འདྲ་ཟིག་གི་བྲིས་ནི། གློག་བརྙན་ད་གློག་བརྙན་ཟེར་ན་ཁྱོད་རང་གི་འཁྲབ་སྟོན་བཟོ་རྒྱུ་གི་བརྗོད་བྱ་གི་གླུ་དབྱངས་མ་རེད་དོ། ཨ་རེད། རེད། རེད། ལགས་སེ་ལགས་སེ། ཨ་ནི་དེ་ཅི་ལེན་རོགས་ཟེར། རེད་དེ་རྒྱ་སྐད་སེམས་ནང་གི་ལོ་མ། ད་སྡེ་བ་གི་ཁྱོད་དེ་ལེན་རོགས་ཟེར། རེད་རེད་རེད། ལེན་བཞག་ནོ་མི་སྲིད། ཨོ་ཡ། ད་ངས་ཆི་ཟིག་གཏོང་ཨ་འདི། རེད་རེད་རེད། འདི་ཚབས་ཆེན་ཆེན་ཡིན་ཅིག་འདོན་དགོས་ད། གྲ་སྒྲིག་ཅིག་མ་བཟོ་ནས། ཆུ་འཐུང་དགོས་ན་ཇ་འཐུང་དགོས་ན་ཞོ་འཐུང་དགོས་ན་དེ་ན་ཡོད་ཨ། ད་འདོན་རན་ཁ་ཞོ་འཐུང་ནས་མར་ཟིན་ལོ་མ། ཨ་རེད། ཨ་ཡ་ཝེ། ད་ཁྱོད་གླུ་ལོང་ཤེས་གི་མེད། རེད་རེད་རེད་རེད། དེ་ཚོ་ཤོར་རེ་འཛིན་ཤོག་ཨ། ལགས་སེ། ཐང་གུ་ལ་山，离心最近的佛光，看到了雪山美丽的家园。皑皑冰川，离心最近的佛光，我看到了雪山美丽的家园。离天最近的地方，离心最近的佛光，看到了雪山美丽的家园。这就是美丽的甘孜。 ཨོ་ལགས་སོ། ཨ་ཡ། ད་ངོ་མ། ཉན་དང་ངོ་མ། ཨ་ན་འདུག་ཉན་འདུག་འདིར་ང་རེ་ན་གི་མེད་འདྲ་སིན་འགྲོ་ད། དེ་ལས་ཡིན། གཉན་ཆེན་ཐང་ལྷ་ནང་ལ་ཡང་འཇའ་ཤོག་ཅིག་གི་སྣང་བ་འདྲ་ཅིག་བརྩེ་འོང་ད། ཨ་རེད། མཚམས་མཚམས་ལ་ཡར་འཇའ་ནས་རི་མགོ་བརྩེ་རྒྱུ་དང་མཚམས་མཚམས་ལ་མར་བབས་རྒྱུ་གི་དེ་འདྲ་ཨ་རེད། དེ་མི་ཟེར་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ནི། ཁ་རྩང་ལ་ཁོང་གཉིས་ཀྱི་ང་ཚོའི་གྲོགས་པོ་ཚང་མ་ལ་ཁེ་ཁེ་ཅིག་བཞག་རེད། རེད། ཏག་ཏག་རེད། ཁེ་དེ་འདྲ་བྱས་ན་ཅི་འདྲ་ཡིན་ཐིག་གོ། ཁེ་དེ་ད་སུ་ཁེ་བཞི་ཡོད་ན། བཞི་ཡོད་ཀྱང་རེད་ལེ། ང་འགའ་དེར། སུ་བཞི་རེད། སུ་བཞི་ཡོད་ཀྱང་ཟེར་ཨ། སུ་བཞི་ཡོད་ཀྱང་ཟེར་ཨ། སུ་བཞི་ཡོད་ཀྱང་དེ་ནི། འགྲོ་རྒྱུ་མེད་པ་རེད་གི་ལེ། དེ་ཡིན་ས་གི་ངས་ནི་ཧ་གོ་བྱུང་གོ། ངས་ཡོད་ཕལ་ཆེར་ཧ་གོ་ཞུ་ཅི་རེད་ཟེར་ན་ད་ང་ཚོ་སྔོན་མ་ལ་ང་ཚོ་ཁྱིམ་ནང་ལ་དེ་འདྲ་ཡོད་ད་ཆུང་ཆུང་གི་ལ། རེད། ང་ཚོ་ཨ་མ་གི་ད་དཔེ་བཤད་རྒྱུ་གི་དེ་འདྲ་ཅིག་རེད། ང་འདྲ་ཞིག་ན་ཡང་ཆུང་ཆུང་གོ་ངས་སོང་ངོ་མ་ཨ་སི་ལ། དེ་དཔེ་དྲང་མོ་བཤད་ཀྱི་ག་རེ། ངས་ཚོ་ཆུང་ཆུང་གི་ལ་ཁེ་དེ་དྲང་མོ་བཞག་ད། ཕལ་ཆེར་ད་དྲ་གྲོགས་རྣམ་པ་ཁེ་དེ་གི་ ཅི་ལ་ཁས་ལེན་གྱི་རེད་ཟེར་ན། ཡ་ཁྱོད་གཉིས་རྫིག་ཤོག་ཨ། གཅིག་གཉིས་གསུམ་ཅི་རེད། འཐེན་འཕྲུ། རེད། ད་རེད། འཐེན་འཕྲུ། འཐེན་འཕྲུ་ནི་རེད་ད་རེད་ཨ་རེད། ཆུང་ཆུང་གི་ངས་རེད་ཉིན་ང་ཚོ་ཨ་མ་ད་དེ་རེད། ཁྱོད་ལྟ་ཨ་མྱོང་། ངས་ལྟ་བ་ཉིན་ང་ཚོ་ཨ་མ་ད་དེ་རེད། ཉན་ཟེར་ད་རེད་ང་ཚོ། རེད། ཉན་ཟེར་ད་རེད། ངས་ད་ང་ཚོ་བཞག་རོགས། ཨོ་གེ། བེ་ལྷོ་ཤེ་བོང་ཅིག་གྱོན་དགོས། ངས་བེ་ལྷོ་ངོ་མ་ཡང་ཅིག་གན་ཟེར་ལེ། ལགས་སེ། ཨ་ནི་རྒན་འདྲ་ཅིག་ནི་ང་ཚོའི་དཀར་མཛེས་ཀྱི་དམངས་སྲོལ་རིག་གནས་ཀྱི་རྒྱུན་འཛིན་པ་རྒན་དབང་འདུས་ཟེར་རེད། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་བཀྲ་ཤིས་བདེ་ལེགས། རྒན་ཁོ་མཚོ་ཁ་སྒྲོན། ཉང་ཆུ་ཁ་ནས་རེད། རྒན་ཁོ་བསོད་ནམས་མགོན་པོ། རྫ་ཆུ་ཁ་ནས་རེད། ལགས་སོ་ལགས་སོ། ལགས་སེ། ཨ་ནི། རྒན་གྱི། ད་དེ་རིང་ང་ཚོའི་ཉེ་ཆར་རྣམ་པ་ལ་སྤྱིར་བཏང་གི་དཀར་མཛེས་ལུང་པ་ལ། འབྲུ་རིགས་ཀྱི་འཕེལ་ཁ་ཆེན་པོ་ཅིག་ཡོད་རེད། ལགས་སེ། རེད་རེད་རེད། དེ་གི་ཐད་ནས་ངས་ཁྱེད་རྣམ་པ་ལ་ད་ནས་གི་སྐོར་དང་རྩམ་པ་གི་སྐོར་ལ་ཅུང་ཙམ་ཞིག་བཤད་རེད། ལགས་སེ། རྒན་གྱི་རྩམ་ཁུག་ཅིག་ཁ་བཙལ་འོང་བ་འདྲ། ངས་རྩམ་ཁུག་ཟ་མ་ཟ་མེད་ཀྱི་ཧ་གོ་ཡིན་ས་མ་རེད། ཤ་ཁྲེ་ལ་ཟ་མ་ཟ་ཟེ། རེད་ངོ་མ་ད་ འདི་ན་ཟེར་ན་ཤིང་ཕོ། ཤིང་ཕོ། ཅ་ནེ། ཨོ་རེད་རེད། ཅ་ནེ། རེད་རེད་རེད། ཅ་ནེ། དེ་འདྲ་རེད། ས་ཁང་གི་རྒན། རེད་རེད་རེད། ད་ངས་ཁྱེད་རྣམ་པ་ལ་ངོ་སྤྲོད་ཙམ་ཞིག་བྱས་ན་སྤྱིར་བཏང་གི་ནས་ཟེར་གྱི་དེ་ལ་སྤྱིར་བཏང་གི་ནས་ཀྱི་ཁ་མདོག་གི་ཆ་ནས་དབྱེ་བ་ནས་དཀར་ནས་ནག་ནས་སྔོན་པོ། ཡིན་ད། དེ་འདྲ་ཡོད་རེད། ཡ་ཡ་ཡ། དེ་ང་ཚོ་གི་ད་དཀར་མཛེས་ས་ཆ་ལ་གང་བྱུང་རྒྱུ་གི་འབྲུ་མཛོད་ལྟ་བུ་ཅིག་ལ་ཆགས་ཡོད་རེད། རེད་རེད་རེད། དེ་ལ་ད་སྤྱིར་བཏང་གི་ནས་ཁོ་རང་གི་ཐོག་མ་ལ་ད་ཞུ་གཏུག་གི་ཐད་ལ་ལོ་རྒྱུས་ཀྱི་ཐོག་ལ་མང་པོ་བཤད་སྲོལ་ཡོད་རེད། རེད་རེད། རིགས་གཅིག་ལ་ད་ང་ཚོ་གི་ཅིག་འཕགས་པ་སྤྱན་རས་གཟིགས་ཀྱིས་གནང་བའི་གི་ནས་ཟེར་རྒྱུ་དེ་འདྲ་ཡོད་རེད། རྒན་འདི་ཤོ་ཕར་ཕི་རྫིས་ཁ་འཁོར་རོམ་སོ་ལྟད་མོ་བ་ཅིག་གྲང་རེད་བསམ་གི་ཨ། ལགས་སོ། ལགས་སེ། ཨ་ནི་རྒན། དེའི་རྗེས་ལ་དེ་ནས་ང་ཚོ་གི་སྒྲུང་གི་ནང་ལ་ཡང་འདན་མའི་གི་ནས་རྫོང་ཕ་རོག་དེ་འདྲའི་གི་ལོ་རྒྱུས་ཡང་ཡོད་རེད། ལགས་སེ། ཨོ་ཡ། དེ་བཞིན་དུ་ལ་དེ་ནས་ང་ཚོ་གི་ད་ནས་ཐེ་ཤེས་བཟོ་སྟངས་ལ་ཡང་ད་གོང་རིམ་དུ་དབྱེ་བ་ཕྱེ་བ་དེ་འདྲའི་མང་པོ་ཅིག་ཡོད་རེད། ལགས་སེ། རེད་རེད་རེད། དེ་ལ་ང་ཚོ་གི་ད་དམངས་ཁྲོད་ཀྱི་རིག་གནས་ཀྱི་ནང་ལ་ཡང་དཔེར་ན་ད་ང་ཚོ་གི་སྐོར་བྲོ་གི་ནང་ལ་ཚིག་འདི་འདྲ་ཅིག་ཡོད་རེད། སྐོར་བྲོ་ནང་ལ་ཨེ་ཡ་ཡ། ང་ཚོ་དཀར་མཛེས་ལ་སྐོར་བྲོ་ཡོད་རེད་གོ། ཡོད་རེད་ཡོད་རེད། སྐོར་བྲོ་གི་ནང་ལ་དེ་ནས་ནས་ལ་འདི་འདྲ་ཅིག་བྲིས་ཡོད་རེད། ད་ངས་ཉུང་ཉུང་གཏོང་སུ་འདེད་རེད། རེད་རེད་རེད། ཚང་མ་འདེད་ན་ནི་མི་རེད། དེ་ལ་ད་རྩིས་ནི་རྩིས་པ་ཡ་རབས། སྒོར་མོ་རྡོ་ཡི་རྩིས་པ། མ་རྩིས་རྩིས་པ་ཡ་རབས། ཨ་འབྲུ་ནས་ཀྱི་རྩིས་པ་ཟེར། ནས་དེ་ཡར་སྤུས་ན་ཧ་ཅང་ཕི་ཆེ་བ་ཕི་ཟེར་ན་ཡག་པོ་ཅིག་ཆགས་ཡོད་རེད། དེ་འདྲའི་ཅིག་ཟེར་སྲོལ་ཡོད་རེད། ཡ་ཡ་ཡ། དེའི་རྗེས་ལ་དེ་ནི་ང་ཚོ་གི་ད་ནས་ཀྱི་སྐོར་ལ་དེ་ཙམ་ཞིག་བཤད་ཨེ་རེད། ལགས་སེ་ལགས་སེ། ད་རུང་ཆུ་ཚོད་ད་ང་ཚོ་གི་ནས་སྔ་ལོས་ཀྱི་ཐད་ལ་ཡང་དེ་ནི་ང་ཚོ་དམངས་ཁྲོད་ལ་གླུ་ཡག་པོ་ཅིག་ལེན་གྱི་ཡོད་རེད། ཡག་གི་ཅིག་ལེན་ཞིག་ད་དེ་རེད། སྐད་བདེ་པོ་ཡོད་རེད། དེ་ནས་ལ་སྤྱིར་བཏང་གི་ངས་གོ་མྱོང་། ད་ང་ཚོ་གི་ཕ་ཡུལ་ལ་དེ་ནི་ནས་ལྔ་གི་རིགས་ལ་ཡིན་ན་འདྲ། ནས་བདུན་གི་རིགས་ཡིན་ནའང་འདྲ། དེ་སོ་སོ་ལ་ད་གླུ་མང་པོ་ཅིག་ལེན་གྱི་ཡོད་རེད། རེད་རེད། ང་ཚོ་གི་ད་ང་ཚོ་བོད་རིགས་མི་མང་གི་ལས་ཀ་བྱ་བ་སྐྱིད་སྡུག་ཅི་ཡིན་ན་ལ་དམངས་ཁྲོད་ཀྱི་གླུ་དབྱངས་དང་འབྲེལ་བ་ཡོད་མཁན་ན་ཕལ་ཆེར་རེད། རེད་རེད་རེད། དེ་ད་ངེད་ཀྱི་ཁྱེད་རྣམ་པ་ལ་ནས་སྔ་ས་གི་ཐད་ནས་ལ་ད་དབྱངས་རྟ་དེ་ངས་ཁྱེད་རྣམ་པ་ལ་འདི་ཨེ་རེད། རེད་རེད། ཚིག་དེ་ལ་སྤྱིར་བཏང་གི་ད་མང་པོ་ཡོད་ར། རེད་རེད་རེད། དེ་ནས་ང་ཚོ་གི་འདི་ནས་ཟེར་རེད་ད། ཨ་ལེ་ལོ་ཡ་ཡོ་ཤ་ལེ་གོ། ཡོང་ལ་གི་ལོ་ཡ་གི་ཡོང་བ་ཞུ་གོ། ཕི་བཞག་ད་དེ་གི་ནང་དོན་ན་དེ་ཆི་ཟེར་ཟེར་ན། ད་ལོ་གི་ཨ་འབྲུ་ནས་གི་ལས་ལོ་ཏོག་དེ་ཧ་ཅང་ཡག་ཞུས་ཟེར། ཡ་ཡ་ཡ། སང་ལོ་ལ་ཡང་དེ་བཞིན་གི་ལོ་ཏོག་དེ་ཡག་པའི་གི་སྨོན་ལམ་ཡིན་ཟེར། ཡ་ཡ་ཡ། སྨོན་ལམ་རྒྱ་ཆེ་རྒྱ་ཆེ་རྒྱལ་ཁོ་རང་ནས་ སྨོན་ལམ་རྒྱ་ཆེ་དུ་སྤྱིར་བཏང་གི་ང་ཚོ་བོད་རྟེན་འབྲེལ་གྱི་གཞི་མ་ཟེར་ར། རེད་རེད། སྨོན་ལམ་རྒྱ་ཆེ་དུ་དེ་ནས་ལས་ཀ་ཆི་ལས་ན་ལ་དེ་ནས་དཀའ་ལ་མ་རེད། ལགས་སེ། དེ་གི་ལས་གི་ངག་གི་ད་ང་ཚོ་གི་ལས་གི་ལས་ཀ་བྱ་བ་འདྲ་ཞིག་ཡོད་ན་ཡང་དེ་ནས་ངག་གི་ཐོག་ནས་ལ་དེ་ནས་དེ་འདྲ་ཅིག་གླུ་ལེན་ན་དེ་ཡང་ལེན་ཡ་ལེན་ཡ་ཡོད་རེད། ད་ང་ཚོ་གི་ཕྱོགས་གཅིག་གི་བུ་གི་ལས། བུ་ཡིན་ན་འདྲ། ད་ཚོགས་པ་གཅིག་གི་འདི་ཕྱོགས་གཅིག་ལ་ཡང་ལན་གཅིག་རྒྱག་ལན་གཅིག་རྒྱག་དེ་ལས་བཟོ་ན་ནི་ད་ཕི་རྣམ་ཤེས་ཀྱི་ཐོག་ནས་ལ་སོ་སོ་གི་གཙང་འདྲ་མི་འདྲ་སྐད་ག་ར། རེད་རེད་རེད། དཔེར་ན་ད་ང་སྟག་རི་སྟག་ནས་གི་རིགས་ལ་ཤི་གཏོང་བ་དེ་མ་བརྗེད་རོགས་ཟེར་ཟེར། ཤི་གཏོང་བ་དེ་དུས་ནས་མ་བརྗེད་རོགས་ཟེར། ཤི་གཏོང་བ་དུས་ནས་བརྗེད་སོང་ན་སྟག་མའི་མེ་ཏོག་དེ་མ་བརྗེད་རོགས་ཟེར་ཟེར་ན། ད་དེ་འདྲའི་གི་ད་སྤྱིར་བཏང་གི་ཚིག་ཧ་ཅང་ཧ་ཅང་གི་སྙན་པོ་དེ་འདྲ་ཡོད་རེད། ལགས་སེ་ལགས་སེ་ལགས་སེ། རྒན་ཁྱེད་རང་གིས་ནས་རྔ་ཨེ་མྱོང་། རྔ་མྱོང་། རྔ་མྱོང་། ནས་རྔ་མྱོང་། སྲན་མ་བཙག་མྱོང་། ད་སྤྱིར་བཏང་གི་ང་ཚོ་གི་འཚོ་བའི་གི་ཐོག་ལ་ལས་ཀ་ཆེ་ཕྲ་ཆུང་ཕྲ་ཐམས་ཅད་དེ་ཕལ་ཆེར་སྒྲུབ་མ་མྱོང་པ་ཅིག་མེད། རེད། ནས་རྔ་དེ་ད་རེས་ཀྱི་གླུ་དེ་འདི་དཀའ་སྣང་འདྲ་ཨེ་ཤར་ད། དེ་ཅིག་མི་དཀའ་ཚེགས་ལ་ཕན་པོ་ཡོད་རེད། ཡ་ཡ་ཡ། དེ་ནས་དྲུང་ནས་བསམ་བློ་ཡག་པོ་ཅིག་གཏོང་ཡོད་ར། རེད་རེད་རེད། ངས་ད་མི་འདི་ལ་ལན་ཆི་སྤྲད་སོ་སོ་ན་ན་དེ་འདྲ་ཡོད་རེད། ལགས་སོ། ལགས་སེ། རེད་གི། དེ་ནས་དེ་འདྲའི་བྲོ་ཚིག་ཅིག་ནང་དེ་འདྲའི་བཤད་ར། གླུ་དང་གར་གི་སེམས་གསོ་ཟེར། ཨ་ནི་སྒྲོལ་དཀར་རྩམ་པའི་གི་ལུས་གསོ་ཟེར་ར་གི། རེད་རེད། དེ་ནས་རྒན་གི་དེ་རིང་ང་ཚོ་ལ་ཨ་ན་རྩམ་ཁུག་ཅིག་ཡོད་ཁ་ཡོད་འགྲོ། ཨ་འདི་ནང་ལ་ཕལ་ཆེར་རྩམ་པ་ཁ་ཡོད་ས་མ་རེད། ད་འདི་ལ་ངས་ཁྱེད་རྣམ་པ་ལ་ངོ་སྤྲོད་སྟབས་བདེ་ཅིག་བཟོ་རེད། ལགས་སེ་གི། སྤྱིར་བཏང་གི་ང་ཚོ་ལ་ཁྱིམ་པ་ཟེར་མཁན་གཅིག་དང་རི་པ་ཟེར་མཁན་གཉིས་ཡོད་རེད། རེད་རེད་རེད། ད་ཁྱིམ་པ་ཟེར་གྱི་དེ་ཁྱིམ་ནང་འདུག་ནས་ལ་འཚོ་བ་བྱེད་མཁན། རེད། རི་པ་ཟེར་གྱི་དེ་ད་ཁྱིམ་ནས་ལ་སྒོ་ལ་བུད་ནས་ལ་ད་ནི་ལས་ཀ་འདྲ་རེད། རེད། དེའི་ཕ་ནང་གི་ད་པ་ར་ན་ཟེར་ན་ཁྱིམ་ནང་བཞག་རྒྱུ་ཅིག་རེད། དེ་གཉིས་དེ་ད་རྩམ་པ་བླུག་གནས་ཀྱི་ཁྱད་པར་རེད། ལགས་སེ། ཨོ་དེ་ནས་ཕུ་རུ་ན་ཟེར་ན་དེ་ནས་ཕྱི་གི་ཕུ་རུ་ན་དང་ཕུ་རུ་གི་རིགས་དེ་ནི་སྤྱིར་བཏང་གི་དཀར་ཡོལ་ཡིན་ན་འདྲ། ཕྱི་གི་ཕུ་རུ་ཡིན་ན་འདྲ། ཁུ་རུ་རྒྱུ་ཆ་གང་དང་གང་ལས་བཟོས་ཡོད་ཀྱང་འདྲ་རེད། རེད། དེ་དག་ཐམས་ཅད་དེ་སྤྱིར་ སྤྱིར་བཏང་གི་ད་ཕྱི་ནང་གཉིས་ལ་བེད་སྤྱད་ཀྱི་ན་རེད། ལགས་སོ། དེ་འདི་ལྟ་བུ་ན། འདི་ལྟ་བུ་ན་ཟེར་ན་ད་པགས་ཁུག་ཟེར་རེད། རི་ལ་འགྲོ་བའི་སྐབས་སུ་ལ་འདི་ནང་ལ་ད་རྩམ་པ་བརྫིས་ན་ཧ་ཅང་སྟབས་བདེ་པོ་ཡོད་རེད། ཡ་ཡ་ཡ། འདི་ནང་ལ་ད་དེ་འདྲའི་ཅིག་ཡོད་རེད། ལགས་སེ་ལགས་སེ་ལགས་སེ། རེད། ད་དེ་རིང་དགེ་གི་ངའི་ཚང་ལ་ཨ་ར་ན་རྩམ་པ་ཁང་གི་མར་གི་ཞོ་གི་ཕྱུ་ར་གི་ཤེ་མ་ཀ་ར་གི་ཨ་ནི་ཡིན་ཟེར་འུ་སོང་། ཚང་མ་གི་རྩམ་པ་ཟི་རྩམ་པ་ཅིག་ཟ་ཡ་ནི་དགའ་ས་མ་རེད། དེ་དགའ་ས་མི་འདུག་རེད། ཉིན་ནི་ཉིན་རེ་རེ་ང་ཚོ་རྩམ་པ་ཟ་ཤེས་རེད། ངོ་མ་རེད། བཀའ་དྲིན་ཆེ། དགེ་རྒན་ཆེ། ཨོ་ཡ། མི་ཆེ་ནང་ང་སྤྱིར་བཏང་གི་ད་ང་ཚོ་ལ་བོད་པ་ལ་རྩམ་པ་བརྫི་སྟངས་ལ་ཁྱད་པར་ཡོད་རེད་གོ། རེད་རེད། འབྲོག་པ་གི་རྩམ་པ་བརྫི་སྟངས་དང་རོང་པ་གི་རྩམ་པ་བརྫི་སྟངས་ལ་ཡང་ཁྱད་པར་ཡོད་རེད། ཡ་ཡ། དེ་རྩམ་པ་གི་བརྫི་གནས་ལ་ཡང་ད་ང་ཚོ་གི་རོང་པ་ན་ཟེར་ན་ཕུ་རུ་དེ་ཅུང་ཆེན་པོ་འདྲ། འབྲོག་པ་ན་ཟེར་ན་ཕུ་རུ་དེ་ཅུང་ཆུང་ཆུང་འདྲ། འབྲོག་པའི་གི་སྣེ་ལེན་བཟོ་བའི་སྐབས་སུ་ལ་ཡང་ང་ཚོ་ལ་ད་ཕྱི་ནང་ལ་ཡོང་ཚར་བའི་རྗེས་སུ་ལ་འབྲོག་པའི་གི་ཐོག་མ་ལ་ད་ཏི་ཡ་ཟེར་ཡ་ལ་དང་པོ་ཕུ་རུ་གི་ནང་ལ་རྩམ་པ་ཙེ་ཉུང་ཉུང་ཙེ་དུ་མར་ཉུང་ཉུང་ཞིག་སྤྲད་ནས་ལ་ཆེ་ལ་དེ་ནི་ཁ་ཏི་གི་ད་ང་ཚོ་གི་ཁ་ཏི་ཟེར་ར་རེད། དེ་ན་ཡང་འབྲོག་པའི་གི་ཏི་ཡ་ཟེར་ལ་འབྲོག་པ་ས་ལ་ད་ང་ཚོ་གི་ཅིག་འགྲིམ་པ་འགྲོ་ན་ནི་ཕལ་ཆེར་ད་ཇ་ཆང་བླུགས་ལ་མ་རེད། རེད་རེད། དེ་ཁོ་རང་གི་རྟེན་འབྲེལ་གྱི་ཆེད་དུ་ལ་དང་པོ་དེ་ཟ་ཡི་སྐབས་སུ་ལ་དེ་ནི་ཁེ་ཕི་ནི་ལ་ཡང་སྔོ་ཐོག་གསར་པ་བཟོ་ཟ་མ་གསར་པ་ལེན་ནས་ལ་ད་ང་ཚོ་གི་ཐུན་མིན་གྱི་ཆ་བཞག་ན་དེ་འདྲ་ཅིག་ཡོད་རེད། ཡ་ཡ་ཡ་ཡ། ལགས་སོ་ལགས་སོ། དེ་འདྲ་རེད། དེ་ད་ལྟ་ངས་ཁྱེད་རྣམ་པ་ལ་དཔེ་ལྟ་སུ་བཟོ་རེད། རེད་རེད། ད་དང་པོ་དགེ་ངས་ཀྱི་དུས་ཕུ་རུ་ཆེ་ཤོས་བཞི་འདྲ། ཕུ་རུ་ཆེ་བོ་ཡིན་ནི་དུས་སུ་ནོ་དགེ་བདེ་བཞི་ར། དེ་ནི་འོ་ནི་དང་པོ་དེ་འདྲ་བཟོ་ཅིག་དགོས་གི་འདུག་ད་གར་ཕུ་རུ་ཆེན་པོ་ནི་ནོ་བདེ་ལ་རེད་རེད་ལེ། རེད། ཆུང་ཆུང་ནི་ནོ་དཀའ་མོ་ཡོད་རེད། རེད་རེད་རེད། དེ་ནི་ཕུ་རུ་ཆེན་པོ་དེ་ཁྱོད་ལ། ཨོ་ཁྱོད་བཀའ་དྲིན་ཆེ། ཨ་ལ་ང་ཚོ་ཅི་འདྲ་བཟོ་གི་འདུག་ག་རུང་། འདི་འདྲ་ཅིག་བཟོ་རེད་ང་ཚོ། འདི་འདྲ་ཅིག་འཐེན་དོ། ང་ཚོ་ཕ་ཡུལ་གི་ཤོ་འཕེན་ཟེར་ཅིག་ཡོད་རེད་གོ། ཤོ་འདི་ན་བཟོ་ད་ང་ཚོ་ཤོ་མེད་ཤོ་ཟེར་ཉིན་རེ་ཉིན་རེ་གི་འདི་ན་བཟོ་ཤོ་འཕེན་གྱི་ཡོད་རེད། དེ་ནི་སུ་ཁེ་སོང་ན་དེ་ནི་ དང་པོ་ཕུ་རུ་སྲིད་ཆོག་ར། དང་པོ་ཕུ་རུ་སྲིད་ཆོག་རེད། ཨོ་ཡ་ཨོ་ཡ། དེ་གི་ཕུ་རུ་ཆེན་ཡ་དེ་རེད། རེད། ད་འདི་ན་བཟོ་དང་པོ་ཁ་ཉིན་ལ་སྲིད་ཆོག་རེད་ཡ། ཁྱོད་ནི་ཡ། ཡ། ཤོ་མེད་ཤོ་ལ་ར། མེད་ཤོ་རེད། ཤོ་མེད་ཤོ་ཤོ་མེད་ཤོ་མེད་ཤོ། ཨོ་ཡ། སུ་ཁེ། མཚོ་ཁ་སྒྲོན་ཁེ་དེ་ཡ་ང་ཚོ། ཡ་ཕུ་རུ་ག་འདི་སྲིད་ལེ། ཡ་ཆེ་བ་མ་རེད། ཡ་ཆེ་བ་མ་རེད་སྲིད་རྒྱུ་རེད་པ། རེད། ཆུང་ཆུང་སྲིད་ལེ་ཡིན། ང་འདི་དགོས་འདི་དགོས། ཁྱོད་དེ་འདྲ་མང་པོ་ཟ་ཐུབ་ཡིན། ཉུང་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 ཅིག་ལུས་ནི་ཉུང་ས་རེད། ཡ་ཡ་ཡ། ད་ཁྱོད་ནི་ཡ། ཤོ་འཕེན་ཤོ། ཤོ་འཕེན་ཤོ། ཨོ་ཡ་ང་ཁེ་ད། ཁ། ཁྱོད་ཁེ་དེ་ཟེ་ཏོ་འདི་ཟེ་རེ་ཞིག་མི་འགའ་ཤོ་འཕེན་ཤོ་ཟེར་མ་རེད། ཤོ་མེད་ཤོ་ཟེར་རེད། ཡ་ཤོ། དོན་ངེས་ཆ་ཟེར་རྩེ་མ་མྱོང་། རེད་རེད་རེད། ཁ་མེད་ཁ་མེད། ཡ་ཡ་ཡ། ཁྱོད་ཁེ་དེ། ད་ཁྱོད་ག་འདི་ཟེར་ལེ། ཡ་ད་འདྲ་ཟེར་འདི་ཟེར་དང་འདི་ཆེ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 ་གི། ངོ་མ་ཟེར་ལེ། ང་འབྲོག་པ་ཟེར་ད་བཙན་པ་ཟེར་ཤོ། རེད་རེད་རེད། འདི་ཆུང་ཟེར་ན་ངས་རྩེ་དང་ནི། རེད་རེད་རེད། ཤོ་མེད་ཤོ། ཤོ་མེད་ཤོ། འོ་ཡ་དགོངས་པ་མ་ཚོམ། རེད་དེ་ད་ཁྱོད་རང་ཆེ་ཡ་འདི་ཁུར་ཤོག་ང་འོ་རྩམ་པ་ཟེར་གི་འདུག་ཨོ་དང་པོ་ཅིག་ཅི་བཞག་ནོ་མི་ཤེས། ཨ་འདྲ་འདྲ་ཅི་ནོ་ཟེར་གི་འདུག་དེ་ནི་ཁྱོད་རང་བལྟས་ནོ་ཟེར་ཤོག་ཨ་རེད་གི། རེད་རེད། ཡ་དེ་ནོ་འདི་ཅིག་ཁུར་སོང་ང་ཅི་བཞག་ཁྱོད་རང་དོ། ཡ། ཨ་འདི་དང་། ཁྱོད་ཆེ་བ་སྤྲད་ལ། ཡ་ཡ། ཡ་གི། འདི་གི་ཡ་ཆེ་རུ་གོ། དེ་ནི་གི་དང་པོ་ངས་ཀྱི་ཨོ་ཇི་ཅི་ཟེར་གི་རྩམ་པ་ནག་རེ་ལ་ཨོ་ཇི་ཁེ་གི་ནང་པ་ན་དེ་འདྲ་འདྲ་ཅི་སོང་ཨོ་ཇི་ཡེ་ལེ་རེ་མང་ཡོད་རེད། ད་ནི་དེ་རྗེས་མ་ག་ལེ་ག་ལེ་ཟ་ཆེ་ནང་པ། ཨོ་ཡ། རེད་རེད་རེད། རྗེས་མ་ཟེར་བ་ཟེར་ར། རེད། རྗེས་མ་ངས་ཁྱེད་རྣམ་པ་ལ་ཅ་ལུ་རེད། ཡ་ངས་ནི་ཁེ་ཁ་ཁོ་ངས་ནི་ལུ་ངས་ཁྱོད་རང་ན་འདུག་ཚོ་ཁ་དེ་འདི་ཟེར་གོ་ཨ་མ་སི་མ་འདི་སོང་ན། ད་ནི་ངས་མ་བཅུག་བ། ཡ། ཅ་ཅི་ཟི་ལུ་གུར་ཙམ་ཙམ་ཅ་ཅི་ཕ་རེ་གི་སི་ཏོང་གི་ཕོ་པ་གི་སི་ཆ་ཅི་ན་སི་རེད། མོ་ལ་ལ། ཨོ་ཡ། མོ་ལ་ལ་མི་རེད་མ། མོ་ཨེ་ལོ་པང་ཕན་ཤོ་ན་མི་སི་མོ་རེད་དོ། ཤོ་ལ། ཙང་ཁི་རེད་འདྲ་རེད། གེ། ཨོ་ཡ། ཨོ་ཡ། ཅི་ཟེར་སི་ཕན་ལ་ཡིན། ད་ནི་ཁྱེད་རྣམ་པ་ལ་ནི་ལུ་ཅོ་རེད། འདི་ཟེར་བཟོ་དོ། གེ་ལ་ཅ་ཅི་ལུ་ཨ། རེད་རེད་རེད་རེད། དེ་ཆེ། ཨོ་ཡ། ད་མ་ཕན་ཨ་ནི་ཕན་ཕན་ཤོ། ད་ནི་ད་ནི་ཟ། ཅི་སེམས་ཕན་ཨ་ཁུ་འབྲོག་པ། དེ་དེ་ང་ད་མ་མང་དྲགས་ས། ང་མར་ཆུག་ཆུག་ཇ་མང་དྲགས་ས། ཇ་ཤེས་མར་མང་ཕན་ཡ་མཐོང་ཆུག་ཡ་ཡ་ཡ། ད་ས་ཤོ་ཨ་དེ་རིང་ཁྱོད་ཚོ་དཀའ་ཐེ་རེད། ཨོ་ཁྱོད་གཉིས་ སྤྲང་མོ་ཁྱོད་གཉིས་སྤྲང་མོ་དཀའ་ཐེ། དེ་རེད། ཨ་འདི་ཡིན་དེ་ལ། རེད། ཨོ་ཡ་ཆེ། འདྲ་ཐོག་ན་དེ་ཅི་ཡོད་ཀྱི་མཐོང་ས་འགྱུར་ཁྱེད་ཅག་ཅིག་ལགས་སེ། ཨོ་ངའི་ལག་པ་བཀྲ་ཅི་བྱེད་ཐིས། ཨོ་ཧོ། ད་དང་པོ་ཅ་ཅི་ཟེར་ཡ་མཐོང་རེད་གི། ཅ་ཅི་མཐོང་ཚུལ་ད། ད་ནི། ང་ངའི་ཆ་ཕ་ཡུལ་མཐོང་ཚུལ་ན་འདི་རུ་ཡི་རྫིག་རྫིག་འདྲ་ཡི་ཕུ་འདྲ་པར་ཅང་འདིར། ནང་ཕུ་འདྲ་བྱས་རེད། རྫིག་རྫིག་མཐོང་འགྲོ། འདྲ་བཟོ་ཞོག་སེ་ལེ། འདི་འདྲ་བཟོ། ད་ངས། འདྲ་བཟོ། ཁྱེད་རྣམ་པ་གི་ཕུ་རུ་ཁ་ཆེ་དེ་ལ་མི་ཆེ་ཏོག་ཧ་གོ། ཨ་ཧ་གི། ལ་བསོད་ནམས་ལྡན་པ་ཟེར། ཡ་ཡ་ཡ། ཡིན་ན་ཡང་ད་ཁྱེད་རྣམ་པ་གི་དེ་ལ་ཡང་མི་ལྷ་མོ་ཅིག་ཅི་ཡོད་རེད་ཟེར་ན་ནི་ངས་ཤེས་མ་སོང་། ངས་ཤེས་མ་སོང་། ནང་ལ་ངས་གི་ཤེས་བཞག་འདུག་རེད། ཨོ་དེ་འདྲ་རེད། ངས་དེ་ཤེས་ཡོད་མ་རེད། རེད་རེད་རེད། ཁོ་ཧ་ཅང་རྒྱུ་མཚན་ཅི་རེད་ཟེར་ན་ཧ་ཅང་སྤུས་ཀ་ཡག་པའི་དེ་རེད། ངས་དེ་ཤེས་ཡོད་མ་རེད། ང་ཅིག་ཤེས་ཤེས་ཟ་གི་རེད། ཁྱེད་རྣམ་པ་གི་དེ་ནང་ལ་དེ་ཟེར་ཟེར། རེད། གནད་འགག་ཡོད་རེད། དེ་ཡག་འོ་ཅི་ད་གནད་འགག་ཡོད་ཅན་པོ་རེད། ང་ཚོ་གི་དེ་འདིར་ཆ་ཚང་བ་ཁོ་རེ་ཕྱི་རྫིག་ནང་རྫིག་ཆགས་ཡོད་ར། རེད། ཨོ་ཡ། རེད། ང་ཚོ་གི་དངོས་གཞི་ན་ཟེར། དངོས་གཞི། ཁྱོད་སུ་ལ་རེད། ངས་ཤེས་ངས་ཤེས་མ་ཟེར། ཟེར་ནི་འདི་རྒྱུ་ཆ་དེ་ཨ་ཅེ་རྒྱུ་ཆ་དེ་རྫ་ཡིས་གསུངས་སོང་འདྲ་ཞིག་འགོ། ད་ལྟ་ཨེ་འདི་ཆུ་བ་ཡི་ས་མི་གི། ངོ་མ་ཡག་སོང་སོང་འདྲ་ཞིག་ད་གེ། ད་ལྟ་ལུས་རེད། ད་ངེད་ལ་ངོ་མ་རྒྱུ་ཆ་འདྲ་མི་འདྲ་མང་པོ་ཡོད་ཞིག་ད་དགེ་རྒན་གི་ལྟོས་ཨ། ཅིན་པ་ཅིན་འདི་ལུས་གི་རེད། ད་གན་རྒྱ་ལུས་ན་ཆུ་འདྲ་འདྲ་རེད། འདྲ་འདྲ་རེད། འདི་ལུས་ཨ་རེད་ཚོང་རེད་འདུག་ཨ། ཨ་ཅེ་འདི་ཕི་ལེ་གི་ཨ་ཡ། འདི་ལུས་པ་རེད། རེད། རེད་རེད་རེད། དགེ་རྒན་ནི། དགེ་ལ་གཏོང་པོ། དགེ་རྒན་འདི་རི་ཁ་ལ་རི་ཁ་ལ་ཁི་ཅི་རེད་སེམས་མོ། རེད། ཨོ་རེད་རེད། མང་པོ་ཨ་ལོ་དགེ་ཆུ་ད། མང་པོ་མི་ལུས། ངུ་ན་ཕ་ཡིན་ན་བཙོང་མ་མི་ན་ས་མ་རེད་ད་མུ་གུ་སྐམ་པོ་བཟོས་རེད་བཀྲུ་རེད། ཨོ་ཡ་ཨོ་ཡ། མ་སྐམ་པོ་བཟོས་བཀྲུ་རེད། དེ། ང་ཡིན་ང་ཡིན་ང་ཡིན་ལོ། ཁྱོད་ལ་མང་པོ་མི་ལོ་རེད། རེད། ཨོ་རེད། ད་ཉན་ས་རེད། ད་ཉན་ས་རེད། ཡ་སོ་ནང་ཁོ། ཨོ་ཡ། འདྲི་བ་ཐོན་དུས་ད་སོ་འདི་རུ་ཡིན་འདུག་འདུག་འདི། ཅ་ལུས་རྩོམ་པ་ལུས། ཨོ་ཡ། ཨོ་ཡ། རྫི་བོ་ལ། རྫི་རུང་གི་རྫི་དགོས་ལ་རོགས་གོ། ཡོད་ཆོག་ལ་རྫི་རུང་གི་ཆུང་ང་རྫི་རོགས་གོ། ཨོ་ཡ། ཨ་ཅེ་སེམས་པ་དཀར་བོ་བཟོ་འདུག་མོ་མ་ཟིག་ང་ལུ་ཁ་ཡ་ད། ཁྱོད་ལ་ཁྱོད་ལ་ཁྱོད་ལ། སེམས་པ་བཟང་ན་ས་དང་ལ་ཡར་བཟང་ཟེར་གྱི་སེམས་ངན་འཇོག་ཅི་མ་འགྲོ་བ་ཟེར་འགྲོ་བ། ཟས་བཟང་ཅན་གྱི་ལུ་ཆུང་ཞིག་ད་དགེ་རྒན་རྫི་དང་ཆོག་རེད་ད། ཨོ་ད་རེད་ད་དེ་སོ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 ་ལ་ཅིག་འགྲོ་ཡུལ་ཅིག་ཡོད་ར། ད་ཁོ་གཉིས་ལ་ཤེས་རྩོམ་པ་དེ་ལས་ཤེས་རེད། སོ་ཆེན་ཅ་མོ་ཆེན་ལ་ཡིན་ཟེར། ཨོ་ཡ་ཨོ་ཡ་ད་ལྟ་ཡིན། དང་པོ་བཟང་བ་འདུག་ཨ་དགེ་དགེ་དགོས་ཨ། ད་དགེ་གི་ཅི། ཨ་ཆེ་རྣམ་པ་གི་རྩོམ་པ་ལུས་ཤོག་ཨ། ཨོ་ཡ་དགེ། འདིར་རྩོམ་པ་དྲི་བ་ཞིམ་པོ་འདྲ་ཞིག་འགའ་འོ་གེ། ཨོ་ཡ། གཙང་དྲི་བྲོ་ལེན་ཆེ། རེད་གཙང་དྲི་བྲོ། འདི་ནི་ར་ང་ཚོ་གི་ཕོར་པ་འདི་ནི་ཚིག་འཇུ་ཚར་རེད་ན། ཐོག་མ་ལ་འདི་ནོ་ཚིག་འཇུ། ཨོ་ཡ། ཨོ་ཡ་ད་འདི་ལ་ད་ངས་ཁྱེད་རྣམ་པ་ལ་ཁེད་དེ་ཅིག་ཟེར་བཞག་རེད། ཨོ་ཡ། ད་རེས་ལ་ད་རྣམ་རྒྱལ་ལགས་ཀྱི་དང་པོ་ལ་ང་ཚོ་གི་ཕོར་པ་གི་ནང་ལ་རས་ཆོག་ར། དང་པོ་ལ་ཇ་ལུས་དེ་རེད། རེད་རེད། དེའི་ཚེ་རིང་ང་ཚོ་གི་ད་འདི་ནང་ལ་འཇལ་བ་ཞིག་དེ་ལ་ཅིག་ཟེར་སོ་ཁེད་ཅིག་ཡོད་རེད་གོ། ལ་ཟེར་གི། ཨོ་ཤ་ཁྲི་ཐུག་གི་ཤིང་ཁྲི། ཤ་ཁྲི་ཐུག་གི་ཤིང་ཁྲི། ཤིང་ཁྲི་ནང་གི་རྒྱ་མཚོ། ཤིང་ཁྲི་ནང་གི་རྒྱ་མཚོ། རྒྱ་མཚོ་ཟེར་ན་དེ་རིང་ཇ་ལུས་དེ་དེ་རེད། རེད་རེད། ད་དེའི་ཐོག་ལ་རྣམ་རྒྱལ་གི་མར་ཕངས་དེ་རེད། རེད་རེད། མར་དེ་ཇ་གི་ཚ་དྲོད་ལ་བརྟེན་ནས་ལ་ཞི་སོང་ཨ། རེད་རེད། དེ་ལ་དེ་ནས་རྒྱ་མཚོ་ནང་གི་མེ་ཏོག་རྒྱ་མཚོ་ནང་གི་མེ་ཏོག་ཨོ་དེའི་རྗེས་སུ་དེ་ནས་དབང་ཆེན་ལྷ་མོ་ལགས་ཀྱིས་འདིའི་ཐོག་ལ་རྩོམ་པ་ལུས་གཞི་དེ་གངས་རི་བུས་བུས་ཟིག་དེ་རེད། རེད་རེད། དེ་ལ་དེ་ནས་མེ་ཏོག་ཐོག་གི་གངས་རི། མེ་ཏོག་ཐོག་གི་གངས་རི། ད་དེའི་ཐོག་ལ་ང་ཚོ་གི་ནང་བཞིན་གྱི་ལས་ཀ་དེ་ལག་པ་གཡས་པ་གི་སྒྲུབ་དགོས་རེད། རེད་རེད། དེ་ཡིན་ན་དེ་འདི་ནང་ལ་བཞག་ནས་ལ་ད་བྱ་བ་སྒྲུབ་རྒྱུ་དེ་ལ་དེ་ནས་གངས་རི་ཐོག་གི་རྟ་རྒྱུག་ཟེར། རྟ་རྒྱུག་དེ་ཁེ་དེ་རྩོམ་པ་སྒྲུབ་རྒྱུ་ལ་ཟེར་རེད་ཨང་། བུ་པི་ང་གི་རྟ་རྒྱུག་ད་སོ་སོ་གི་བུ་པི་ང་གི་རྟ་རྒྱུག་རྟ་རྒྱུག་ཨོ། བུ་པི་ང་གི་རྟ་རྒྱུག་རེད། ད་འདི་འདྲ་ཞིག་བསྟན། ད་འདི་འདྲ་ཅིག་ནང་ནས་ང་ཚོ་རོང་པ་གི་ནང་དུ་རེད། རེད་ན་རོང་པ་ནང་དུ་ཡིན་སང་གི། ད་དེ་ཁེ་གི་དེ། ད་འདི། ཁྱེད་ཀྱི་མཛུ་གུ་གཅིག་གི་རྟ་རྒྱུག་རེད་གི། ངེད་ཚོ་མཛུ་གུ་ལྔ་གི་རྟ་རྒྱུག་ཁྱོད་མཛུ་གུ་གཅིག་གི་རྟ་རྒྱུག་བྱེད་ལེ། ཁྱེད་ཀྱིས་ང་ཚབ་ཆེན་དེ་ཡོད་ད་ད་ལྟ་ཁ་རོགས་ངར་ཆ། ད་ཁ་སི་ང་གི་རོགས། ཚོ་ཁ་འགྲོ་མཛུ་གུ་གཅིག་གི་རྟ་རྒྱུག་འདུག་པར། ཟེར་ལེ་ཡོད། ཨ་ཅོ་ང་གཉིས་ཕུར་ཆེ་དྲགས་འདུག་ཨོ་ཡ་ཉོ་གཅིག་གི་རྟ་མོ་མ་ཟིན་ཆ་ལོ་ནི་མ་ར། ང་གཅིག་ཆར་མི་འཇུག་གི། ཨ་ཡི་ངི་དེ་ཅི་དེ་རོགས་མོ་ལ་ག་ནི། རྩོམ་པ་འདི་ཟི་མང་ཟི་གོ། ངས་ཁྱོད་རྩོམ་པ་འདི་སུ་ཉུལ་གྱི་ཟེར་ཁྱོད་ཟེར་མང་པོ་ཅིག་ལབ་གི་རེད། ངས་ཇ་མང་པོ་ཅིག་ཡོད་ཟེར་ཞུ་ནི། ཨེ་བཟའ་བཟའ་ཅིག་ཕོག་ཞིག་ག་རྩོམ་པ་དེ་ཤི་གཏོང་གི་ང་ཚོ་གི་དེ་ཕྱི་ལ་ཕོ་ཉེ་ལ་མ་རེད། ང་ཚོ་བོད་རིགས་དེ་ཟས་རྩིས་ཆེན་པོ་རེད་རེད། རེད་རེད་རེད། ཟས་དེ་ཧ་ཅང་གི་ད་ཅིག་ཚེ་འཕྲོ་བརླག་མི་འགྲོ་བ་དེ་རེད། རེད་རེད་རེད། ཕྲུ་གུ་ཟས་དེ་ལ། མ་ཚོ་ལོང་ང་ཟེར་ན་ཆེ་ཧམ། ལོང་། ད་དགེ་གི་ཡང་གནང་བ་ཞིག་གི། ཕར་ཆུ་ཚར་ངོ་གནང་ག་དར། ག་དེ་ལ། ཕར་ཆུང་ཚར་གནང་ག་དར། ཨེ་ངའི་བདེ་ཤེས་སོ་ལྷུས་འགྲོ། ཨ་ཡི་ད་རེས་ཧོར་ཟེར་གྱི་དེ་ཏོག་ཏོག་ལོ་ཡིན། ཚེ་ལོ་རིམ་པ་ཆེ། ད་ངས་དེ། གཙང་འབྲི་ཞིམ་པོ་བྲོ་བྲོ་གི། གཙང་འབྲི་ངོ་མ་ཞིམ་པོ་བྲོ་བྲོ། ད་རེས་ཤ་འདྲེ་ཅང་ཐུབ་མེད། རྩོམ་པ་གསར་པ་ཡག་པོ་རེད། རེད་རེད་རྩོམ། ད་རེ་ཞུ་ཨ་མི་ཤེས་ཐུབ་མི་ཤེས་ཐུབ། ཞེ་མ་ཀ་ར་ལུས་གི་མི་ཡོད་ནི་ལུས་ཆུ་ཐིག་གོ། ད་ང་ཚོ་གི་འདི་རྩོམ་པ་ལ་མ་རྩ་སྤྱི་གཏོང་གི་ཆ་རྐྱེན་འཛོམས་ན་ནི་རེད། རྩོམ་པ་གི་ནང་ལ་མར་ཕེབས་དེའི་ཐོག་ཆ་ར་ལུས་དེ་ཡང་ཅི་ཀ་ར་ལུས་ཆ་རྐྱེན་འཛོམས་པོ་གི་ས་ཐོག་ཅིག་བཟོ་རྒྱུ་ཡོད་རེད། རེད་རེད་རེད། ཡང་ཆ་རྐྱེན་མེད་ན་ཡང་ཤ་སྒུག་དེ་ནི་ཟ་ཆོག་རེད། རེད་རེད་རེད། འོ་དེ་བཞིན་དུ་ང་ཚོ་གི་འགམ་ཆོག་རེད། རེད། ཡག་པོ་འགོ་ཆུ་རུང་གི། འགོ་རྒྱུ། རྩོམ་པ་ལ་བཟའ་བཏུང་མང་པོ་ཡོད་རེད། རེད་རེད་རེད། རྩོམ་པ་རྫི་ནས་ལ་དེ་ལ་ཟ་ཟེར། ཡ་ཡ། རྩོམ་པ་གི་ནང་ལ་དེ་ཀི་རི། རྩོམ་པ་གི་ཤེ་དེ་འདྲ་བཟོ་ཞིག་དེ་ལ་འགམ་ཟེར། ལ་ཟེར། འོ་དེ་ནས་ད་ཆུ་མང་ཇ་མང་པོ་བཟོ་ཤེ་ཉུང་ཉུང་ལུས་དེ་ལ་ཤོ་ཤོ་ཟེར་ར། རེད། ཤོ་ཤོ་ན་ཟེར་ན་ཐུན་ཟེར། རེད། དེ་གི་ཐ་སྙད་ད་ང་ཚོ་ཧ་ཅང་གལ་ཆེན་པོ་རེད། རེད་རེད་རེད། འོ་དེ་འདྲའི་གི་ཟ་ལུས་དེ་འདྲ་ཡོད་རེད། ངས་ཀྱི་ཆུ་ཤུ་གོ་གི་རྫི་གི་འགྲོ་རེད་ནོ། རེད། ཇ་མི་ཁི་ཡ་མེད་ཆུ་ཤུ་གོ། ཆུ་གི་རྩམ་པ་གྲོང་ས་ནི་ཆུ་ནང་གི་རྩམ་པ་ལུས། ཨ་རེད། ཨོ་དེ་ཅི་འདྲ་ན་ཡིན་གྱི་རེད། ཞིམ་པོ་ཟེར། དེ་ལ་ང་ཚོ་གི་ཆེན་ཧོ་ཀྲུའུ་ཟེར། ད་རེས་ཞོ་དོ་ལ་མཉམ་པོ་ཟ་རྒྱུ་ཟ་མཁན་འོང་གི་ལེ། ཞོ་པོ། དེའི་རྗེས་སུ་ལ་དེ་ནི་ང་ཚོ་གི་ད་འདི་གཙོ་ཟས་རེད་ཨ་རེད། རེད་རེད་རེད། དེ་ནི་འདི་ལ་ཅི་ཙི་རྒྱ་གྲོ་མ་གི་པགས་བཞག་ན་འདྲ་དང་། དེ་ནི་ཞོ་པགས་བཞག་ན་འདྲ་དང་། དེ་ནི་ཇ་ཤེ་མ་པགས་བཞག་ན་དེ་འདྲའི་མང་པོ་བཟོ་རྒྱུ་ཡོད་རེད། རེད་རེད། ང་རུམ་པ་གཅིག་རེད་ཚ་དེ། ད་དེ་འདྲ་རེད། དེ་ག་དེ་ང་ཚོ་འདི་གི་རྩམ་པ་དེ་ལ་ང་ཚོ་ཆུང་ཆུང་ནང་ལ་ས་ལུད་ཟ་གི་སྐབས་སུ་ལ་རྩམ་པ་ཟ་གི་སྐབས་སུ་ལ་དེ་ནི་འདི་ཤ་ནི་ཡོད་ཟ་བཞག་ན་དེ་འདྲ་བཟོ་ཉན་མ་རེད། རྩམ་པ་ན་སུ་ཆུང་ཆུང་ན་སུ་ནི་བྱིས་པ་ཆུང་ཆུང་ན་སུ་ནི་ཁོང་པོ་རྩམ་པ་འཛིན་ནས་འདི་འདྲ་ཅིག་བཞག་ཚར་རེད་ན། ཁོང་བཞག་ཚར་ཡི་རྗེས་སུ་ལ་དེ་ནི་ང་ཚོ་གི་རྩམ་པ་འདི་ནི་ཞིག་བཟོས་ནས་ལ་མགོ་ནས་རུ་རུ་སོ་སོ་གི་འདི་ནང་ནས་ལ་བཏུང་ནས་ཟ་མཁན་ཡོད་རེད། དེ་ཅ་ལུ་ཨོ་དེ་རིམ་གྱིས་གི་འདི་གི་ དགོན་བདག་ཡ་ཡོད་ལ་རེད་གི། དེ་ཀ་ཁ་གི་བཅད་ནས་ལ་ཟ་མཁན་ཡོད་རེད། ཨོ་རེད་རེད། དེ་ཡི་ས་རེད་ལ་དེ་ནི་ང་ཚོ་གི་ད་སྡུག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 ་བཟོ་མ་གཏོགས་ཅི་དེ་མཛུ་གུ་གི་བསད་ནས་ཟ་བཞག་ན་དོ་རྩམ་པའི་གི་འཇུས་ནས་ཡོད་ཟ་བཞག་ན་དེ་འདྲའི་བཟོ་ན་ཡག་པོ་ཡོད་མ་རེད། ཡོད། དེ་བཞིན་དུ་ལ་དེ་ནི་ང་ཚོ་གི་ཅི་རྩམ་པ་དེ་ལ་འཕྲོ་བརླག་བཟོ་བཞག་ན་དོ་རེད། ཨོ་རེད། དེ་འདྲའི་རྩ་བ་ཉིད་ནས་ཉན་མ་རེད། རེད། དཀའ་ལས་མང་པོ་རྒྱག་དགོས་རེད་ལེ། འདི་གི་ད་འདི་ལ་ཅི་ནས་གྲུ་ནས་ད་མི་མང་ནང་གི་དཀའ་ལས་མང་པོ་ཅིག་རྒྱག་ཚར་ར། རེད་རེད་རེད། ད་ དེ་གི་ཟས་དེ་ཧ་ཅང་རྩ་ཆེན་པོ་རེད། ཡ་ཡ་ཡ། ད་ དེ་འདྲ་ཅིག་རེད། ད་ཟས་དེ་ཚང་མ་ཚང་མ་གི་ཟས་དེ། རྒན་རེད། རྒན་གི་ད་རེས་ཟེར་ཐིག་གོ། རྩམ་པ་ལ་མགོ་དང་མཇུག་ཡོད་རེད་ཟེར། མཇུག་གཉིས་ཡང་འདི་ན་ཟ་རྒྱུ་ཡོད་མ་རེད་ཟེར་ཐིག་གོ། མགོ་གཉིས་ཟ་རེད། མགོ་གཉིས་ཟ་དགོས་རེད་ཟེར། རྒན་རེད། འབྲོག་པ་གི་རྩམ་པ། ཁྱོད་དེ་མགོ་མཇུག་ཡོད་ཀ་ར། ཞག་གི་གྲོང་ཟེར། ལུག་ལུག་རེད་གི་ལ། ཨ་ན་ཞོ་ནང་ནི་རྒན་ཞོ་ཡོད་ཐིག་གོ། ཞོ་ཞོ། རྩམ་པ་དང་ཞོ་པ་ན། ད་རེས་བསོད་ནམས་མགོན་པོ་ཁྱོད་རང་གི་ཞོ་བཀོག་ཤོག་ཨ། ཞོ་ཡོད། ཨ་རེད། ཁྱོད་ཚོ་གི་ཕ་ཡུལ་ལ་ཞོ་དང་མཉམ་པོ་རྩམ་པ་ནོར་ལ་རེད། ཞོ་དེ་ཟ་ནི་རེད། ཞོ་དེ་ཟ་ནི་རེད། ཞོ་འདི་རྩམ་པ་དེ་ཡང་ཤར་རྒྱུན་པ་ཡིན་ཡང་ཟ་ནི་རེད། འདི་པགས་ཟེར་ནི་མིན་གོ་ནོར་ནི་རེད། ནོར་ཟ་ནི་རེད། དུར་ཡུལ་ཟ་མ་རེད། ཨོ་ལགས་སོ། དཀར་མཛེས་ཀྱི་དེ་འདྲ་ཚོ་གྲོ་མོ་ཟ་དེ་ལ། ཞོ་པ། ད་འུ་ཚོ་ཅང་ཐུག་ཡོད་རེད། རེད། བསོད་ནམས་མགོན་པོ་ཅི་འདྲ་དྲག་ད་རོགས་པ་ཚང་མ་བཟོ་འདུག་གི་རེད་ན། ཨོ་རེད་རེད་དང་གོ་བ་ཆེ། ཨ་ཡེ་རྩམ་པ་འདི་ཤིན་ཏུ་ཡག་ངོ་མ། ངོ་མ་ཤིན་ཏུ། རྩམ་པ་ཡག་པོ་ཟིག་འདི་ནས་ནག་རེད་དོ་ནས་དཀར་གི། ནས་ནག་རེད། ནས་ནག་རྩམ་པ། འདི་ནས་ནག་གི་རྩམ་པ་རེད། ད་འདི་རུ་ཡི་ཟ་རེད། རེད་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 རེད། ད་འདི་རེད། ངོ་མ་ཕ་ཡུལ་གྱི་བྲོ་བ་ཟེར་ཡོང་དེ་གི་གཙོ་བོ་གཙོ་བོ་ཅི་དེ་མོ་རྩམ་པ་རེད་འདུག་གི། རེད་རེད། རྩམ་པ་ རྩམ་པ་གཙོ་ཟིག་ར། ད་རྩམ་པ་དེ་ང་ཚོ་གི་དངོས་གནས་དྲང་གནས་དེང་སང་ལ་ད་ཡོངས་ཁྱབ་ལྟ་བུ་ཅིག་ལ་ཟས་སོ་ཆེ་བར་ཟེར་ན་རྩམ་པ་དེ་ཟ་ནི། བྱིས་པ་ཆུང་ཤོས་ལ་ཟ་བྱས་ན་དེ་ནི་ཡ་ཆེ་གི་སྐབས་སུ་ལུས་པོ་གི་ད་ནད་འགོག་གི་ནུས་པ་དེ་ཆེན་པོ་ཡོད་ཟེར། རེད་རེད་རེད། དཔེ་ང་ལྟ་བུ་ན་ཟེར་ན་ད་ནངས་སྔ་མོ་ལ་རྩམ་པ་ཟ་བཞིན་དེ་ད་ཕལ་ཆེར་ནངས་ཞོགས་རྒྱུན་དུ་རྒྱུན་ཆུང་བཟོ་ཐུབ་མཁན་དེ་འདྲའི་གི་མི་སྣ་ཆགས་ཚར་རེད། རེད་རེད། དེའི་རྒྱུ་མཚན་དེ་གི་ངའི་གི་ལུས་པོ་ལ་ད་ཕན་ཐོགས་བྱ་དེ་ང་ཚོ་དངོས་གནས་དྲང་གནས་གི་མྱོང་ཐུབ་ད། ལགས་སེ། དེ་ལགས་སེ། ལྟ་བུ་རེད། དེ་བཞིན་དུ་ད་ང་ཚོ་གི་བོད་རིགས་མི་མང་ཐམས་ཅད་གི་ད་སོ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 ་གི་བྱིས་པ་ཆུང་ཆུང་ནས་འགོ་བཙུགས་ནས་ལ་དེ་ནས་ཞོགས་ཟས་དེ་རྩམ་པ་ཟ་ཐུབ་བཞིན་བཟོ་རྒྱུ་དེ་རྒྱ་ཧ་ཅང་གལ་ཆེན་པོ་རེད། རེད་རེད། སོ་སོ་གང་མང་ཁོ་རེད། རེད་རེད། དེ་ན་རྩམ་པ་རྫི་བཞིན་ཡིན་ན་ཡང་གང་མང་ཁོ་རེད། ཟ་ལུགས་འཐུང་ལུགས་ཡིན་ན་ལ་གང་ཞིག་གང་ཞིག་བཟོ་ངེས་འཇོག་སྟངས་རེད། རེད་རེད། དེ་ཀྱི་ཧ་ཅང་གལ་ཆེན་པོ་རེད། ལགས་སེ་ལགས་སེ་ལགས་སེ། རྒྱལ་སྲས་ཞི་བ་ལྷ་གིས་གང་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ར། རེད་རེད། དེ་ལྟར་རྩམ་པ་རྫི་བཞིན་འོང་དཀའ་མོ་མ་རེད། རེད། ལོ་གཅིག་གང་སོང་ན་ནི་ཅི་འདྲ་ཡིན་ནི་ཅི། རྩམ་པ་རྫི་ཆོག་རེད། ལགས་སེ་ལགས་སེ། དེ་འདྲ་རེད། ཡོ་ཡོ་གི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ་གི། ངོ་མ་ད། དེ་རིང་ཕྱི་དྲོ་བྱའོ་མ་འདུག་ད་རུང་རེ་བཞིན་དུ་རྩམ་པ་འདི་འདྲ་ཞིམ་པོ་ཅིག་ཟ་རྒྱུ་རོགས། རེད་ལེ། ང་ཚ་འདྲ་ཞིག་ན་ལ་དཀར་མཛེས་ཀྱི་ཆུ་ཤིང་རྩམ་པ་དེ་འོ་སྐད་གྲགས་ཆེན་པོ་ཡོད་རེད། ཡོད་རེད། རྩམ་པ་ཟེར། ནི་ངེད་ཚོ་འདྲ་ཞིག་ན་ཡང་ད་ལྟ་འུ་ཚོ་ཁྲོན་འདི་འདྲ་དུ་ཚོང་འདུག་ན་ཡང་ཕལ་ཆེར་དབྱར་ཁ་རེད་མ་ཟད་དགུན་ཁ་ཕལ་ཆེར་རྩམ་པ་ཅིག་ཅིག་ཟ་ཡོད་ལེ་རེད། རེད་རེད་རེད། ཁ་རྩང་ང་འདི་རོགས་པ་ཅིག་ཐུག་སོང་གོ། ལྷ་ས་གི་འདི་རེད་བླ་མ་ཅིག་ཁོ་གི་ཟེར་ན་ཁོ་ག་ན་འཁྲབ་སྟོན་འགྲོ་ན་ལ་ཡ་རྩམ་པ་ཁུག་མ་རྫིས་ས་ཁུར་འགྲོ་ལེ་ཡིན། ཨ་རེད། དེ་ངའི་གི་ཨ་ཕ་ཨ་མ་ཡིན་མཁན་ཅིག་ད་ཁོང་ཅག་ངན་ལམ་སོང་འདྲ། དེ་རྗེས་ང་ཡང་སྤུར་གདན་ན་འདུག་རྒྱུ་མང་ཧ། རེད། དེ་སྤུར་གདན་ན་ཤོག་རྫིས་ཐལ་སོང་། ངའི་སོ་ཁ་རྩང་ཡང་ཁ་པར་རྒྱག་དེ་དེ་ཟིག་ཁྱོད་སྤུར་གདན་ན་ཤོག་ད་ངའི་སྔ་བའི་ཡང་རྩམ་པ་གསར་བ་འཐག་ཆ་རུང་ཁྱོད་བཟང་འདུག་ཟིན། རྩམ་པ་ཟ་རྒྱུ་མི་དེ་ངོ་མ་དགེ་རྒན་ཨ་ན་མིན་ན་ངའི་གི་ཁྱིམ་མ་ཉན་མཁན་ཅིག་ད་སྔ་དྲོ་ཟིག་ཟིག་དེ་རྩམ་པ་ཟིག་ཟ་མ། རེད་རེད་རེད། ངོ་ཚོ། ང་ཚོ་ཨ་ཕ་དེ་འདྲ་རེད། རྩམ་པ་ཟ་རྒྱུ་སྤྲོ་མོ་དགའ་རེད། ཚང་ཚོ་ལ་ཉིན་གཅིག་ནང་ཐེངས་གཉིས་དེ་འདྲ་རྩམ་པ་ཟ་རེད། རྩམ་པ་དར་ཟིག་ཆུ་ལ་རེད། ཨོ་ཨོ་ཨོ། ང་ཚོ་ཕ་དར་རེད། རྣམ་པ་གི་ཅིག་གཞུང་ལ། ཡ་གི་རེད་ཅིག་རེད། ད་གཞུང་ཚོ་ཅིག་ལྟ་ལ། རེད་རེད། ངས་ཁྱེད་རྣམ་པ་ལ་མིག་དཔེ་བཏང་སྟེ། རེད་རེད་རེད་རེད། ཞིབ་གཏོང་གི་སོ་སོ་གི་ད་ཁྱེད་ཅིག་རེད། ཁྱེད་རྣམ་པ་གི་ང་ལ་འདི་ནང་ཇ་ཉུང་ཉུང་ཟེར་རེད། ཇ་ལུ་དར་གི། མོ་ཉུང་ཉུང་ཟེར་རྒྱུ་ཤོག་མཚོ་ཁ་སྒྲོལ་མ་ཕེབས་མི་ཡ། མཚོ་ཁ་སྒྲོལ་མ་ཕེབས་མི་ང་ཇ་ལུ་མི། དེ་ནི་ནོར་རྒྱ་དེ་ན་འདུས་ལྟད་མོ་ལྟ་མི། རྩམ་པ་བླུག་གི་མ་རེད་དོ། བསོད་ནམས་མགོན་པོ་རྩམ་པ་བླུག་རྩམ་པ་བླུག་དོ། ཨོ་ཡ་དེ་ཉིན། ཨོ་ཡ་ཇ་ཉུང་ཉུང་ཟེར་ལུག་རུ། ཨོ་ཡ། ང་སེ་ལ་ཟ་མཁན་དེ་ཡིན་དོ། ཁྱོད་སེ་ལ་ཟ་མི་ཡ། ཨོ་ཡ། ཨོ་ཡ། ཨ་ཡ་ད་རྩོམ་པ་ཟེར་ལེ། རྩོམ་པ། བསོད་ནམས་མགོན་པོ་འདི་བསམ་སོ་མ་ལུ་ཨ། མོ་དེ། ད་རུང་གོ་ཧ། ཁོ་ཚིས་ཁོ་ཚིས། ཨོ་ཡ། དེ་ནི། ད་གེགས་ཅི་ནི་ད་ཅི་ཡིན་ན་ཁྱོད་ཁྱེད་རྣམ་པ་གི་ད་མི་ནོ་ནི་ལ་ཟ་སོམ་ན་ནི། ཀ་ར་དུ་ད་ཁྱེད་ར་ལུས་ན་ཆོག་ལ་མ་ལུས་ན་ཆོག་ལ། ཁྱོད་ཚོ་གེགས་ནོ་ལུགས་སུ་གཞས་ཅིག་གཏོང་བཞག་ཨ་རེད། ཅི་གཏོང་གི་ད། ཅི་གཏོང་གི་ད། བསོད་ནམས་མགོན་པོ་གཙོ་ཡིན་ཡ། རྩམ་པ་ཟ་ན་ཞིམ་གི། ཡ། ཆུ་ག་རེ། ང་ཚོ་ལ་ནི་འདི་ལ་འཛོམས་སུ་ཅིག་གཏོང་ཨ་རེ། ངའི་རྩོམ་པ་ནག་པོ། ཡ་གཅིག་གཉིས་གསུམ། ང་ཚོ་ལ་ནི་འདི་ལ་འཛོམས་འཛོམས་སྣང་བ་སྐྱིད་པ་ལ་ཡེ། ཡང་ཞིང་གང་ཅི་ལ་ན་ན་སྣང་བ་སྐྱིད་པ་ལ། ང་ཚོ་ལ་ནི་འདི་ལ་འཛོམས་ལ་སྣང་བ་སྐྱིད་པ་ལ་ཡེ། སྐད་སྒྱུར་གྱིས་ཡ། ཡང་ཞིང་གང་ཅི་ལ་མ་དང་སྣང་བ་སྐྱིད་པ་ལ། སྣང་བ་སྐྱིད་པ་གཅིག་སོང་། སྣང་བ་སྐྱིད་པ་གཉིས་སོང་། སྣང་བ་སྐྱིད་པ་གསུམ་སོང་། ད་ཨ་རི་ཛི་ཛི་ད་འདི། ཨོ་ཡ། འདི་འདི་འདི་ད་ད་འདི་ར་ཟོ་ནི་ཉེ་ས་རེད་རེད། ད་བདེ་པོ་ཡོད་རེད། ཨོ་རེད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 ། ངས་དྲུང་ནས་ད་བདེ་པོ་ཡོད་རེད། འདི་འདྲའི་ཅིག་བཟོ་བཞག་ན་ཁོ་རྩོམ་པ་འཁྲུག་ལོག་འགྲོ་མ་རེད། རེད་རེད་རེད། ཕྱི་ལ་གོ་རྒྱུ་ཡོད་མ་རེད། རེད། ཟེར་ལེ་ཡིན། འདི་འདྲའི་ཅིག་ཁོ་ཚོ་ལ་ཅིག་ཨ་ཅོ་ཅི་ད། སྤྲད་ད་རྩོམ་པ་རྫི་ལི་དེ། ཨ་སྐྱབས་གསུམ་ཆེ། ཡ་ཨ་ཅི་རྫི་ཡོད་ཨ། ད་ནོར་རྒྱ་ལ་ས་ཅི་ཞོག་ཨ། ཁོང་གི་ས་དེ་དྲུག་ཨོ་ཡ། ཨ་ཡི་ད་རུ་ས་ཅི་ཐེ་ཡོང་ས་གོ། དེ་ཚ་ཚ་རེད་ཕལ་ཆེར། ཨེ་གི་ཕལ་ཆེར་རེད་ཚ། རྩོམ་པ་རྫི་རྫི། རེད་ཚ་ཚ་རེད་རེད་ཚ་ཚ། ཤེས་འཕེལ་རེད་འདུག་ན་ཤེས་མ། རེད་རེད་རེད། ངས་ཅིག་ག་ལེ། རྩོམ་པ་ཤེས་འཕེལ་ཟེར། ཨ་ཡི་རེད་ཡོད་སྤྲོ་སྤྲོ་ཡིན་ད། ཡག་པོ་རེད་ཡོད་རེད། ང་ཚོ་ཕ་ཡིན་ར་ཡིན་ན་མོ་ཆེ་ཤོས་དེ་རོང་པ་རེད་ལེ། འདི་འདྲ་དེ་ངས་མང་པོ་རིག་མ་མྱོང་སོང་། ང་དེ་རིང་ཡང་ཐེངས་དང་པོ་ཡིན་ངོ་མ། འདི་གི་ལྷ་ས་དེ་ན་རྩམ་པ་ཟ་ལུགས་འདི་མང་། ཨོ་ལྷ་ས་ལ་འདི་འདྲ་འདུག་ལྷ་ས་ངེད་ཅག་འབྲོག་པ་ས་དུ་ཡོད་མ་རེད། རེད། ང་ཚོ་འདི་རེད་ལ། རེད་ཡོང་། འདི་ན་ཟ་དེ་ནི། ད་ནི་ཀ་ཞོག་ས་རེད། རེད་ལ། ད་ངས་ས་ཞོག་རེད། མ་ཚད་ཡིན་ན་སྐད་ཆ་ད་འདུར་ཡིན་ན་ཡས་ཁ་པི་ཙོང་ནི་ར། འདི་ཡ། འབྲོག་པ་ས་ཆ་ཡིན་སྐད་ཆ་ད་ལྟ་འཇམ་པོ་ཡིན་ཟེར་འོམ་ཟེར་དེ་འདུར་ཡིན་དེ་ཚོ་པི་ཙོང་ཧ། རེད་ཟེར། ལག་པ་ཡང་ཅོ་མི་ཅོ་དེ་ཡས། རེད་རེད་རེད། ད་ཞིམ་པོ་ཡོད་རེད། བྲོ་བ་ཞིམ་པོ་ཡོད་རེད། འདི་གཉིས་བྲོ་བ་ཙི་ཙི་འདྲ་གི་མ་རེད་ཨ་གི། འདྲ་མ་རེད་དེ་ཞིམ་རེད། འདི་ཞིམ་ལ་རེད་ཡིན། ཀར་ངས་ཅི་བཏང་ཚེ་ལྟ་ཅི་ཙོང་། ཁ་ཁ་ནི་ཤི་ཤོ་རེད། ཚེ་ལྟ་ཅི་ཟིག་ད། འདི་འདྲ་ཞིག་འདུག་གི་ངོ་མ་འཕྲོད་བསྟེན་གི་ཐད་ནས་ལ་དཔེ་མ་སྲིད་པ་རེད། སུ་ཅི་ལག་པ་ཐུག་ཡོད་མ་ལ། ཁོ་རེ་ནང་ལ་དེ་ན་འདི་ཡོད་རེད། ཡོད་གི། ད་ཁྱོད་རང་གི་ཅི་སུ་ཤུ་ད། ཨོ་ཡ། ཨ་ཡ་བཀའ་དྲིན་ཆེ། ཨ་ཡ། ངོ་མ་འདི་ཙམ་མི་འདྲ། ངོ་མ་མི་འདྲ། དེ་འདྲ་ཅིག་རེད། ད་འདི་ལ་ཚད་ཡག་པོ་ཐིག་ག་རེད། ཇ་མང་ཉུང་། རྩམ་པ་མང་ཉུང་། དེ་འདྲ་ཅིག་རེད། ལགས་སེ་ལགས་སེ་ལགས་སེ། འདི་རྩམ་པ་ཁོང་གི་རང་ཡོན་གི་དྲི་དྲི་མ་འགྲོ་ར། སེ་ལི། ང་ཅི་ལག་པ་མ་བཅུག་ན་ཐམ་མགོ་ཐོག་རྒྱག་ཅིག་དེ་འདྲ་མི་འདྲ་ཡིན། དེ་རྫི་ཁ་ཅིག་མ་ད། ཨོ་དེ་ཀ་ད་ང་ཚོ་གི་ཟ་མ་ཆི་ཟིག་ཟ་ན་ལ་ཟས་ཆ་ཁ་ཟས་ཆེ་ཁ་མེད་ན་ཟ་སོ་མེད་ཟེར་ར། རེད། དེ་ངས་ནས་དྲུང་ནས་ད་རྗེས་མ་ལ་ཧ་ཅང་གལ་ཆེན་པོ་རེད། ཆེ་བ་དེ་ཤེས་རྟོགས་གི་གལ་ཆེན་པོ་རེད། རེད། རེད་རེད། དེ་ས་རེད། ད་ང་ཚོ་ད་ང་ད་རེས་རེད་ནས་ཁྱེད་རྣམ་པ་ཟ་མ་ཟ་ཟ་ཟེར་དེ་ཆེན་ཁ་བཟོ་ཚར་གྱི་རེད་རེད། ལགས་སེ། གཟིགས་ཡོད་གཟིགས་ཡོད། གཟིགས་ཡོད་གཟིགས་ཡོད། ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་ངོ་མ་དེ་རིང་འདྲ་ཞིག་ནི་ང་ཚོའི་གི་ཐད་གཏོང་འདི་གི་བརྗོད་བྱ་གཙོ་བོ་འདྲ་ཞིག་ནི་གི་ཕ་ཡུལ་གི་བྲོ་བ་ཟེར་རེད་གོ། རེད། ཨ་ནི་ངོ་མ་ང་ཚོའི་གླུ་ཚིག་ཅིག་ནང་ལ། ས་ག་སོང་འདི་སོང་བརྗེད་རྒྱུ་རེད། ངས་རང་ས་རང་ཡུལ་བརྗེད་མེད་རེད། གཏམ་ཅི་གོ་འདི་གོ་བརྗེད་རྒྱུ་རེད། དྲིན་ཕ་ལུའི་གི་ཁ་ཏ་བརྗེད་མེད་རེད། ཟས་ཅི་ཟོས་འདི་ཟོས་བརྗེད་རྒྱུ་རེད། དྲིན་མ་ལུའི་ལག་ཟས་བརྗེད་མེད་རེད་ཟེར། ཨ་ནི་ངོ་མ་ས་ཆ་ག་དང་གང་ལ་སོང་ན་ཡང་ཕ་ཡུལ་གི་བྲོ་བ་དེ་ནི་དུས་དང་རྣམ་པ་ཀུན་ཏུ་ང་ཚོའི་གི་ཡར་དྲན་འོང་རྒྱུ་ཅིག་རེད། རེད་རེད། ཨ་ནི་ཕ་ཡུལ་གི་བྲོ་བ་འདི་སོང་ད་ལྟ་འདྲ་བྱས་ན་དུས་ད་ཐོན་རྫས་འོ་ང་ཚོ་མང་པོ་འདུག་ཨ་གི། རེད་རེད་རེད། སྔོན་མ་ཡིན་ན་རྩམ་པ་དེ་ཚོ་ཡིན་ན་ཡང་ཁྲིན་ཏུའུ་དེ་ཚོ་ལན་མ་ཁ་འགྲོ་གི་ན་རྙིང་པ་རེད། དེ་འདྲའི་སྟབས་བདེ་མོ་རེད་ཨེ་རེད། རེད་རེད། ད་ལྟ་ཡིན་ན་ཐོན་རྫས་དེ་འདྲའི་མང་པོ་ཡོད་ཚར་སི་ལེ། རེད་རེད། ཨ་ནི་ང་ཚོའི་དུས་དང་རྣམ་པ་ཀུན་ཏུ་ས་ཆ་ག་ན་ཡོད་ན་ཡང་ཕ་ཡུལ་གི་བྲོ་བ་འདི་ཚོ་མྱོང་ཐུབ་གི་འདུག་ཨ། རེད་རེད་རེད། ཨ་ནི་དེ་རིང་རྒན་དབང་འདུས་ང་ཚོའི་ཐད་གཏོང་ཁང་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གི། དགའ་བསུ་གི། ཨ་ནི་མཚོ་ཁ་སྒྲོན་དང་བསོད་ནམས་མགོན་པོ་གཉིས་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་གི། ཨ་ནི་དུས་ཚོད་ཀྱི་དབང་གིས་དེ་རིང་གི་ང་ཚོའི་ཐད་གཏོང་དེ་རྒན་ཕལ་ཆེར་འདི་ནས་མཚམས་འཇོག་ལེ་ཡིན། ཨ་ནི་མཇུག་མཐར་ང་ཚོས་མཉམ་དུ། ད་ཟས་དང་འབྲེལ་བ་ཟེར་རྒན་ཆུང་གཞས་དང་ལ་འབྲེལ་བ་ཡོད་ར། རེད་རེད། འོ་སི་ཆུང་ལ་ནི་དང་པོ་དེ་ཅི་འདི་དེ་རིང་གི་ལེ་ཚན་དེ་མཇུག་བསྡུ་བྱ་དང་། རེད་རེད་རེད་རེད། ཡ། ཆུང་ལ་ནི་དང་། འདི་ནི་མི་ལོ་གཅིག་ཅིག་ནས་བཟུང་སྟེ་ཆུང་འདྲ་བོ་ཞིག་ལ་ལྷུང་ཡིན་གོ། ཁྱེད་རང་གི་བསམ་དོན་འདྲ། ང་རང་གི་བསམ་དོན་འདྲ། ཁྱེད་བསམ་དོན་འདྲ་སྨོན་ལམ་བཟང་པོ་རེད། ད་ཁྱེད་བསམ་དོན་འདྲ་ཤོག་ཡ།